ཞོགས་པ་བདེ་ལེགས། འོ་ལགས་སོ། འོ་ལགས་སོ། ད་ང་ཚོ་ཁ་སང་གི་རྩ་བ་དེ་ད་བདེན་པ་བཞིའི་ནང་ལོགས་ལ་དེ་བཤད་ཀྱི་ཡོད་རེད། ད་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་གཉིས་བཤད་གྲུབ་ནས། དེ་ནས་ཐ་མ་དེ་ལ་ཡང་སྡུག་བསྔལ་སྤངས་པའི་གི་བྲལ་བའི་འགོག་བདེན་ཡོད་པ་སྒྲུབ་ཡ་ཞིག་ད་ཐར་པ་སྒྲུབ་ཡ་དེ་རེད་བ། སྡུག་བསྔལ་སྤངས་པའི་གི་བྲལ་བའི་འགོག་བདེན་ཟེར་གྱི་ཡོད་རེད་བ། ད་ང་ཚོ་འགོག་བདེན་ཟེར་དེ་སྡུག་བསྔལ་རྒྱུ་དང་བཅས་པ་གི་ད་སྡུག་བསྔལ་རྒྱུ་ད་བྲལ་བའི་བྲལ་ཆ། སྡུག་བསྔལ་བྱས། སྡུག་བསྔལ་གྱི་རྒྱུ་གཉིས་དེ་ལས་ཉོན་གཉིས་བྲལ་བའི་བྲལ་ཆ་ཅིག་ལ་ཐར་པ་ཟེར་གྱི་ཡོད་རེད་བ། འོ་ད་དེ་ཡོད་པའི་སྒྲུབ་བྱེད་དེ་ད་རྣམ་འགྲེལ་གྱི་ནང་ལོགས་ལ་གསུངས་ཡོང་གི་རེད། དེ་ཡིན་དུས་ད་མགོན་པོ་ཀླུ་སྒྲུབ་ཀྱི་རྩ་ཤེའི་རབ་བྱེད་18པའི་ནང་ལོགས་ལ་ཡང་ལས་དང་ཉོན་མོངས་ཟད་པའི་མཐར་ཟེར། ཐར་པ་དེ་ངོ་སྤྲོད་དེ་ལས་དང་ཉོན་མོངས་ཟད་པའི་ཟད་བྱེད་ཅིག་ལ་བཞག་གི་ཡོད་རེད་བ། ལས་ཉོན་མོངས་སྡུག་བསྔལ། ད་སྡུག་བསྔལ་དེ་འབྲས་བུ་བྱས། དེ་གི་རྒྱུ་དེ་ག་རེ་བཞག་པ་ལབ་ན་ལས་ཉོན་གཉིས་བྱས། ད་ལས་ཉོན་གཉིས་ཟད་པའི་གི་ཟད་བྱེད་ཅིག་ལ་ཐར་པ་ཟེར་གྱི་ཡོད་རེད་ཟེར་ལབ་རེད་བ། ད་ལས་ཉོན་གཉིས་ཟད་པའི་ཟད་བྱེད་ཐར་པ་ཡིན་དུས་ག་ལ་དེ་ནི་བྱས་ཙང་སྡུག་བསྔལ་ཟེར་ཡ་དེ་གཏན་དུ་བ་རེད་མི་འདུག་ག་ཟེར་བ། ད་སྡུག་བསྔལ་གཏན་དུ་བ་རེད་མི་འདུག་ག་ཟེར། ད་ཁ་སང་ལས་དང་ཉོན་མོངས་ཟད་པའི་ཟད་བྱེད་ཅིག་ཐར་པ་བཞག་གི་ཡོད་ན། ད་ལས་དང་ཉོན་མོངས་ཟད་པ་ལ་ལས་དང་ཉོན་མོངས་ལ་བརྟེན་ནས་སྡུག་བསྔལ་ཡོང་གི་ཡོད་རེད། ད་སྡུག་བསྔལ་འདི་ཟད་ཡ་དེ་སྡུག་བསྔལ་གྱི་རྒྱུ་དེ་ཟད་དགོས་ཀྱི་ཡོད་རེད་བ། སྡུག་བསྔལ་གྱི་རྒྱུ་དེ་ལས་དང་ཉོན་མོངས་ཟད་སོང་ན་དེ་ནས་ཟད་བྱ་ཐར་པ་ཐོབ་ཡོང་དུས་སྡུག་བསྔལ་གཏན་དུ་བ་ཆགས་ཀྱི་མི་འདུག་བ། ད་སྡུག་བསྔལ་གཏན་དུ་བ་མ་ཡིན་ཏེ་རྒྱུད་ལ་གེགས་བྱེད་སྲིད་ཕྱིར་རོ་ཟེར་དུས་ཐར་པ་འགྲུབ་ཀྱི་ཡོད་རེད་བ། ད་ང་རང་ཚོ་ཉེ་བར་ལེན་པའི་ཕུང་པོ་དེ་སྡུག་བསྔལ་གྱི་རང་བཞིན་རེད། ཉེ་བར་ལེན་པའི་ཕུང་པོ་ལ་བརྟེན་ནས་ང་རང་ཚོ་སྡུག་བསྔལ་རྫོགས་མཐའ་མེད་པ་ཡོང་ཡ་རྩ་བ་འདྲ་པོ་དེ་ཉེ་བར་ལེན་པའི་ཕུང་པོ་བྱེད་ཀྱི་ཡོད་རེད། ད་ཉེ་བར་ལེན་པའི་ཕུང་པོ་ཁོ་རང་དཔེ་གཏན་དུ་ར་དེ་ག་རང་བསྡད་བསྡད་ཡ། ང་མ་ཡོང་བ་ནང་དེ་ག་རང་བསྡད་ཡ་དཔེ་དེ་གཅིག་གི་གཏན་དུ་བ་ཁོ་རང་གནས་ཡ་ཅིག་རེད་པས་ཟེར་ན་དེ་མ་ཡིན་པ། གཏན་དུ་གནས་ཡ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་དེའི་རྒྱུ་ལས་ཉོན་མོངས་རེད། ལས་དང་ཉོན་མོངས་གཉིས་ནང་ནས་ཉོན་མོངས་འདི་རྩ་བ་རེད། ཉོན་མོངས་ཀྱི་རྩ་བ་དེ་ལ་ཡང་གཉེན་པོ་ཡོད་རེད། གཉེན་པོ་སྡོམ་དེ་ཡོད་རེད། ཡིན་དུས་དེ་ག་རེ་ཟེར། རྒྱུད་ལ་གེགས་བྱེད་སྲིད་ཕྱིར་རོ་ཟེར་ཡ་གི་རྩ་བ་དེ་གིས་ད་ཐར་པ་འགྲུབ་ཡོང་གི་རེད་བ། ད་ཐར་པ་དེ་འདྲའི་འགྲུབ་ཡོང་དུས་ད་རིམ་པ་གསུམ་པ་འགོག་བདེན་བཤད་ཀྱི་ཡོད་རེད། ད་ཐར་པ་ཟེར་ནས་འགོག་བདེན་ཟེར་ནས་གཅིག་པ་རེད་རོ། འགོག་བདེན་ཐར་པ་གཉིས་དེ་གཅིག་པ་རེད། ཐར་པ་ཟེར་འགོག་པ་ཟེར། འགོག་བདེན་ཟེར་དེ་ལས་དང་ཉོན་མོངས་ད་སྡུག་བསྔལ་རྒྱུ་དང་བཅས་པ་འགོག་པའི་གི་བདེན་པ་ཅིག་ལ་འགོག་བདེན་ཐར་པ་ཟེར་གྱི་ཡོད་རེད། ད་དེ་ཐར་པ་དེ་འདྲ་བཤད་ཡོང་དུས་དེ་ནས་ཁ་ཅིག་གིས་ཐར་པ་ཡོད་མ་རེད། ཐར་པ་ཟེར་ཡ་ཡོད་མ་རེད་ཟེར་ད་ཚིགས་བཅད་གསུངས་བཞག་པ་དེ་དེ་ནས་མར་ལེན་དགོས། འཁོར་ཞིང་ཐར་པ་མེད་ཅེ་ན་ཟེར་བ། ཐར་པ་ཟེར་ཡ་དེ་ཡོད་མ་རེད། སྔར་ནས་ཐར་པ་ཕྱིས་ནས་ད་ཅིག་སྔར་ནས་ཐར་པ་ཡོད་མ་རེད། ཕྱིས་སུ་ཐར་པ་ཅིག་གང་ཡོད་མ་རེད་ཟེར། ཐར་པ་ཟེར་ཡ་དེ་གང་ཡིན་ཟེར་ན་གང་ཟག་ཟེར་ཡ་དེ་འཁོར་བ་ལ་འཁོར་ཅན་པས་དེ་གང་ཟག་དེ་ཉིད་པས་ནི་འཁོར་བའི་ཆོས་ཅན་རེད་ཟེར། འཁོར་བསྡད་རེད་ཟེར་བ། འཁོར་བ་གང་ཟག་ཁོ་རང་འཁོར་བའི་ཆོས་ཅན་སྡུག་བསྔལ་གྱི་རང་བཞིན། འཁོར་བ་ལ་ཡང་རྫོགས་མཐའ་མེད་པར་འཁོར་བསྡད་ཡག་གི་གང་ཟག་དེ་ཉིད་འཁོར་བའི་ཆོས་ཅན་རེད་འདུག་བ། དེ་འདྲ་ཡིན་ཙང་ཐར་པ་ཟེར་དེ་ག་པར་འདུག་ག་ཟེར་ལབ་ཡོང་དུས་ག་ལ་ད་རང་ལུགས་ཀྱིས་དེ་ལ་ལན་རྒྱག་དགོས་རེད་བ། ཁ་ཅིག་གིས་བཤད་དགོས་རེད། ད་ལྟ་ཡ་གི་མགོ་དེ་ལ་ཡང་སྡུག་བསྔལ་རྒྱུ་དང་བཅས་པ་ལས་ད་ག་རེ་ཟ། ག་རེ་ཟ། ད་དེ་ནས་གཏན་དུ་བ་མིན་ཏེ་རྒྱུད་ལ་གེགས་བྱེད་སྲིད་ཕྱིར་རོ་ཟེར་ཡ་དེ་སྡུག་བསྔལ་ཉེ་བར་ལེན་པའི་ཕུང་པོ་དེ་ལ་ཡང་གཏན་དུ་བ་མ་རེད། ཉེ་བར་ལེན་པའི་ཕུང་པོ་གཏན་དུ་བ་མ་རེད། དེའི་རྒྱུ་དེ་ད་དེའི་རྒྱུ་དེ་ལ་གཉེན་པོ་སྟོབས་ལྡན་ཅིག་ཡོད་རེད། གཉེན་པོ་སྟོབས་ལྡན་ཡོད་དུས་དེ་ཟད་ནས་ཟད་བྱ་ཅིག་བཞག་དགོས་རེད་ལབ་ཡོང་དུས། ད་དེ་ཡིན་དུས་ཁ་ཅིག་གིས་ཐར་པ་ཡོད་མ་རེད། སྔར་ནས་ཐར་པ་ཕྱིས་ནས་ཐར་པ་ཟེར་ཡ་ཅིག་གིས་སྔ་མ་དང་ཕྱི་མ་གཉིས་ཀའི་ཐོག་ནས་ཐ་དད་པའི་གི་ཐར་པ་ཅིག་བཞག་གི་མ་རེད། མ་བཞག་པའི་རྒྱུ་མཚན་ག་རེ་ཟེར་ན་གང་ཟག་དེ་ཉིད་འཁོར་བའི་ཆོས་ཅན་རེད། ད་སོ་སོ་སྐྱེ་བོ་གང་ཟག་དེ་འཁོར་བའི་ཆོས་ཅན་རེད། འཁོར་བའི་ཆོས་ཅན་རེད་ཟེར་དུས་ག་ལ་ད་འཁོར་བ་ནང་ལོགས་ལ་ཡང་སྲིད་ཡང་སྐྱེ་ཤི་ཟེར་ཡ་དེ་ད་ཅིག་གི་འཁོར་བསྡད་ཡ་གི་ཆོས་ཅན་དེ་རེད་ལབ་ཡོང་དུས་ད་རང་ལུགས་ཀྱི་ལན་རྒྱག་ཡ་དེ། ད་རང་ལུགས་ཀྱི་ལན་རྒྱག་ཡ་གི་རྩ་བ་འདི་ནས་མར་ལེན་དགོས་འདུག་མེད་ན་འདོད་དང་མ་གྲུབ་ཕྱིར། ཇི་སྲིད་བདག་ཕྱོགས་མ་བཅོམ་ཕྱིར། དེ་ནི་ཡོངས་སུ་གདུང་གྱུར་པ། དེ་སྲིད་སྡུག་བསྔལ་སྒྲོ་བཏགས་ནས། ད་དེ་ཡ་གི་ཚིགས་བཅད་དང་པོ་དེ། ཚིགས་བཅད་ཟེར་ནས་ད་ཚིག་རྐང་དང་པོ་དེ། མེད་ན་འདོད་དང་མ་གྲུབ་ཕྱིར་ཟེར་འདུག་མེད་ན་འདོད་དང་མ་གྲུབ་ཕྱིར་ཟེར་དུས་ག་ལ་ད་ག་རེ་གསུང་དགོས་ལབ་ན། འཁོར་བའི་གི་ད་ཅིག་ག་རེ་ཟ། དེ་ཡིན་དགོས་རེད་ད། གང་ཟག་སོ་སོ་སྐྱེ་བོ་དེ་འཁོར་བའི་ཆོས་ཅན་ཡིན་པ་དེ་གསལ་བ་ལ་འདོད་ལན་དེ་རང་ལུགས་ཁས་ལེན་གྱི་ཡོད་རེད། རེད་བ། སོ་སོ་སྐྱེ་བོ་དེ་འཁོར་བའི་ཆོས་ཅན་ཡིན་པ། རེད་བ། འཁོར་བའི་གི་ད་ཅིག་གི་རང་བཞིན་ཡིན་པ་ད། སྡུག་བསྔལ་རྫོགས་མཐའ་མེད་དེ་ཡིན་གྱི། འཁོར་བའི་ཆོས་ཅན་ཡིན་པ་ལབ་དུས་ག་ལ་ཉེ་བ་ད་ཅིག་གི་སོ་སོ་སྐྱེ་བོ་ཟེར་དུས་ག་ལ་ལས་ཉོན་གྱི་གཞན་དབང་དུ་ཕྱིན་ཡོང་དུས་ག་ལ་སྡུག་བསྔལ་གྱི་རྫོགས་མཐའ་མེད་དེ་ཡིན་གྱི། རེད་བ། སྡུག་བསྔལ་རྦད་དེ་དགུ་རྦད་དེ་ཆུ་སྙེ་མ་ནང་བཞིན་བྱས་ནས་གཅིག་མཐུད་གཉིས་མཐུད་བྱས་ནས་ཡོང་བསྡད་ཡ་དེ་འཁོར་བའི་ཆོས་ཅན་ཡིན་པ་དེ་བཤད་པས་ན་འདོད་ཀྱི་ཡོད་རེད། འཁོར་བའི་ཆོས་ཅན་ཡིན་པ་བཤད་པའི་རྒྱུ་མཚན་གྱིས་ཐར་པ་མེད་པར་སྒྲུབ་པ་དེ་རྟགས་མ་གྲུབ་རེད་བ། ད་རང་ལུགས་ཀྱི་ལན་དེ་རྒྱག་གི་ཡོད་རེད་བ། འཁོར་བའི་ཆོས་ཅན་ཡིན་པ་དེ་འདོད་ཟེར་གི་རེད། ད་རང་ལུགས་ཀྱི་སོ་སོ་སྐྱེ་བོ་དེ་ འཁོར་བའི་ཆོས་ཅན། ད་འཁོར་བའི་ཆོས་ཅན་ཟེར་དུས་ག་ལ་གཅིག་ནས་གཅིག་ཏུ་གཅིག་ནས་གཅིག་ཏུ་ཕར་རྒྱུན་མ་ཆད་པ་ད་འཁོར་བའི་ནང་ལ་སྐྱེས་བསྡད་ཡ་སྐྱེ་གཞི་བྱས་ཡ་དེ་ཡིན་པ་དེ་ད་ཆོས་ཅན་དེ་སྐྱེ་གཞི་བྱས་ཡ་ཡིན་པ་དེ་འདོད་ཟེར་བ་ད། དེ་ཡིན་པའི་རྒྱུ་མཚན་གྱིས་ཐར་པ་མི་འདོད་ལབ་ན། སྒྲུབ་བྱེད་མི་འདུག་ཐར་པ་མེད་པའི་ཕྱིར་ཟེར་ན་རྟགས་འགྲུབ་ཀྱི་མི་འདུག་སོ་སོ་སྐྱེ་བོ་གང་ཟག་དེ་འཁོར་བའི་ཆོས་ཅན་ཡིན་པའི་རྒྱུ་མཚན་གྱིས་ཐར་པ་ཡོད་མ་རེད་ཟེར་ལབ་པས་ན་དེ་འགྲུབ་ཀྱི་མི་འདུག་ཟེར་བ། ཁྱབ་པ་ཡང་འགྲུབ་ཀྱི་མི་འདུག་ཐར་པ་མེད་པའི་ཕྱིར་ཟེར་ན་རྟགས་ཡང་འགྲུབ་ཀྱི་མི་འདུག་འོ་ད་དེ་འདྲས་གསུང་དགོས་ཟེར་བ། མེད་ན་འདོད་དང་མ་གྲུབ་ཕྱིར། རེད་བ། འདོད་ཟེར་ཡག་གི་འདོད་པ་དེ་སོ་སོ་སྐྱེ་བོ་དེ་འཁོར་བའི་གི་ཆོས་ཅན་འམ་འཁོར་བའི་གི་དཔེ་ཅིག་སྡུག་བསྔལ་རང་མཚན་པ་མྱོང་བསྡད་པའི་གི་གང་ཟག་ཡིན་པ་འདོད་ལབ་དགོས་རེད། རེད་བ། དེ་རྒྱུ་མཚན་གྱིས་འཁོར་བ་ཟེར་ཡག་དེ་གྲོལ་བའི་གི་གྲོལ་ལམ་ད་ཅིག་གི་གྲོལ་བའི་ཐར་པ་ཟེར་ཡག་དེ་མེད་པ་བཞག་པས་ན་དེ་འགྲིག་གི་མི་འདུག་ཁྱབ་པ་འགྲུབ་གི་མི་འདུག་རྟགས་འགྲུབ་གི་མི་འདུག་གསུང་དགོས་རེད་བ། ད་དེ་བྱས་དེ་ནས་དེའི་འོག་མ་གི་རྩ་བ་དེ། ད་འཁོར་བ་སྤངས་པའི་གི་བྲལ་བའི་འགོག་བདེན་ཟེར་ཞོར་བ། འགོག་བདེན་ཐོབ་ཡོང་དུས་ག་ལ་འགོག་བདེན་ཐོབ་ཉིད་གང་ཟག་དེ་ག་འདྲ་བཞག་པ་ལབ་ན། ད་རང་ལུགས་ཀྱི་རང་རྐྱ་ཐུབ་པའི་བདག་གིས་སྟོང་བ་ཅིག་བཞག་དགོས་རེད་བ། རང་རྐྱ་བ་མ་འཁྲུལ་བའི་བདག་ཅིག་བཞག་དགོས་རེད་བ། ད་རེད་བ། རང་རྐྱ་བ་མ་འཁྲུལ་བའི་བདག་ཅིག་ཉེ་བར་ལེན་པའི་ཕུང་པོ་དང་འབྲེལ་བ་མེད་དེ་ཉིད་བདག་གཅིག་གིས་ཐོབ་པའི་ཡོད་མ་རེད་བ། ཉེ་བར་ལེན་པ་ཕུང་པོ་སྟེང་བདག་གཅིག་གིས་བདག་གཅིག་ག་རེ་ཟེར་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་བདག་གཅིག་གིས། དེ་ནས་ཐར་པ་ཐོབ་དགོས་ཡོད་རེད་བ། དེ་ཡིན་དུས་ད་ཁ་ཅིག་གིས་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའི་གི་བདག་ཅིག་ཁས་ལེན་གྱི་ཡོད་རེད་བ། བདག་ཁས་ལེན་དུས་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་ཅིག་མེད་པའི་ཐོག་ནས་ཐར་པ་ཐོབ་པ་བཤད་ཡོང་དུས་ད་ཁྱེད་རང་ཚོ་གིས་རང་རྐྱ་ཐུབ་པའི་བདག་ནི་ཁས་ལེན་གྱི་ཡོད་མ་རེད། ད་རང་ལུགས་ལ་རྩོད་པ་བཀོད་ཀྱི་ཡོད། ད་ཁ་ཅིག་གིས། རྩོད་པ་བསམ་བློ་རྩོད་པ་འདྲ་པོ་བཀོད་པ་ཡིན་ན། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའི་བདག་ནི་མེད་པར་འདོད་ཀྱི་འདུག་དེ་ཡིན་དུས་ད་ཁྱེད་རང་ཚོ་ཐར་པ་བདག་ཁོ་རང་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའི་བདག་མེད་ན་མེད་པ་ཅིག་བསམ་དགོས་རེད། བདག་མེད་པ་ཅིག་བསམ་དགོས་རེད་བ། དེ་ཡིན་དུས་ད་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའི་བདག་མེད་པས་ན་དེ་ནས་ཐར་པ་ཐོབ་ཡག་གི་ལམ་བསྒོམ་པ་ལ་ཡང་དགོས་པ་གང་མི་འདུག་བ་ཟེར་ལབ་པས་ན་དོན་མེད་པར་ཐལ་གྱི་རེད་ཟེར་ལབ་པས་ན་ད་དེ་འོག་གི་རྩ་བ་དེ་རེད། རྩ་བ་དེ་ད་མ་ཆ་ཚང་བྱས་འདིར་མ་ཚིགས་བཅད་མཉམ་དུ་བསྒྲིགས་ཤིག་དོ། འདི་ཆ་ཚང་ཀློག་པས་ན་ཇི་སྲིད་བདག་བཅོམ་མ་བཅོམ་ཕྱིར། དེ་ནི་ཡོངས་སུ་གདུང་གྱུར་པ། དེ་སྲིད་སྡུག་བསྔལ་སྒྲོ་བཏགས་ནས། རང་བཞིན་དུ་ནི་གནས་པ་མེད། འགྲོ་བ་པོ་ནི་མེད་ན་ཡང་། ལོག་པར་སྒྲོ་བཏགས་གཞོམ་ཕྱིར་བརྩོན་ཟེར། ད་དེ་ཡིན་དུས་ག་རེ་ཟེར་བ་རེད་ཟེར་ན། ག་རེ་ཟེར་བ་རེད། གྲོལ་བ་པོ་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའི་གི་བདག་ཅིག་མེད་ན་ཡང་ཟེར་བ། བདག་ཅིག་མེད་ན་ཡང་དེ་ནས་ཅིག་གིས་ང་རང་ཚོ་ལ་ཡང་ཕྱིན་ཅི་ལོག་གི་བློ་དེ་ཚོ་ད་ལྡོག་ཡག་གི་ཆེད་དུ་ཕྱིན་ཅི་ལོག་བློ་དེ་ཚོ་ག་རེ་ཕྱིན་ཅི་ལོག་བློ་བཞི་ཡོད་རེད། ད་སྡུག་བསྔལ་གྱི་རྩ་བ་འདྲ་པོ་བཞི་ཡོད་རེད་བ། མི་རྟག་པ་ལ་རྟག་པར་འཛིན་པའི་བློ་ཕྱིན་ཅི་ལོག་སྡུག་བསྔལ་བ་ལ་བདེ་བར་འཛིན་པའི་བློ་ཕྱིན་ཅི་ལོག་མི་གཙང་བ་གཙང་བར་འཛིན་པའི་བློ་ཕྱིན་ཅི་ལོག་དེ་ནས་བདག་ཏུ་མ་གྲུབ་པ་ལ་བདག་ཏུ་གྲུབ་པར་འཛིན་པའི་བློ་ཕྱིན་ཅི་ལོག་ཟེར་ཡོད་རེད་བ། ཕྱིན་ཅི་ལོག་བློ་བཞི་ཉིད་དེ་ཉིད་ཀྱི་སྡུག་བསྔལ་གྱི་རྩ་བ་བྱེད་ཀྱི་ཡོད་རེད། སྡུག་བསྔལ་གྱི་རྒྱུ་བྱེད་ཀྱི་ཡོད་རེད། དེ་ཚོ་གཞོམ་ཡག་གི་ཆེད་དུ་དེ་ནས་ཅིག་གིས་ལམ་བདེན་བསྒོམ་པ་ལ་བརྩོན་རིགས་པ་རེད། བརྩོན་དགོས་ཀྱི་ཡོད་རེད། དེ་མ་བརྩོན་པ་ཡིན་ན། ལམ་བདེན་བསྒོམ་པ་ལ་བརྩོན་འགྲུས་མ་བྱས་པ་ཡིན་ན་ང་རང་ཚོ་རྒྱུད་ལ་ཡ། སོ་སོ་སྐྱེ་བོ་གི་རྒྱུད་ལ་ཡ་ཆགས་སོགས་ཀྱི་ཉོན་མོངས་དེ་ཚོ་བཅོམ་ཐུབ་ཀྱི་ཡོད་མ་རེད། ཆགས་སོགས་ཉོན་མོངས་ཞི་ཐུབ་ཀྱི་ཡོད་མ་རེད། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པའི་གི་སྟོང་པ་ཅིག་བསྒོམས་པའི་གི་བདག་མེད་པའི་དོན་དེ་བསྒོམ་པ་མ་བྱས་པ་ཡིན་ན། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པའི་འཛིན་པ་དེའི་དབང་གིས་ཆགས་སོགས་སྐྱེས་བསྡད་ཡ་དེ་ཚོ་ད་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད། བདག་མེད་མ་བསྒོམས་པ་ཡིན་ན་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའི་བདག་མེད་པ་ཟེར་མ་བསྒོམས་པ་ཡིན་ན་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པའི་འཛིན་པ་ཟེར་དེ་གནོད་ཐུབ་ཀྱི་ཡོད་མ་རེད། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པའི་འཛིན་པ་ཟེར་གནོད་མ་ཐུབ་པ་ཡིན་ན་ཆགས་སོགས་ཟེར་དེ་ངང་གིས་སྐྱེ་ཡོང་གི་ཡོད་རེད། ཆགས་སོགས་ངང་གིས་སྐྱེ་བའི་དབང་གིས་གང་ཟག་དེ་དུས་རྟག་ཏུ་གདུང་བསྡད་ཀྱི་ཡོད་རེད། དཀའ་ངལ་འཕྲད་ཀྱི་ཡོད་རེད། རེད་བ། དཀའ་ངལ་གྱི་བློ་དེ་སླེབས་ཀྱི་ཡོད་རེད་ད། དཀའ་ངལ་དུ་བློ་སླེབས་ཡ་དང་། རེད་བ། དེ་འདྲའི་དཀའ་ངལ་གྱི་བློ་ད་ཅིག་གིས་དུས་རྟག་ཏུ་ཆགས་སོགས་ཀྱིས་གདུང་བྱས་ནས་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པའི་བདག་དེ་གིས་གཞི་བྱས་ཡོང་དུས་ག་ལ་དེ་ནས་ཅིག་གིས་བདེ་བའི་གི་སྡུག་བསྔལ་གྱི་རང་བཞིན་ཅིག་ཡིན་པ་ཅིག་ལ་ཡང་བདེ་བའི་རང་བཞིན་དུ་བཏགས་ནས་དེ་དོན་གཉེར་བྱེད་ཡ་རེད་བ། སྒྲོ་བཏགས་ཡ། བདེ་བའི་རང་བཞིན་མ་ཡིན་པ་ཅིག་ལ་བདེ་བའི་རང་བཞིན། དཔེར་ན་སྡུག་བསྔལ་གྱི་རང་བཞིན་ཡིན་པ་ཅིག་ལ་བདེ་བའི་རང་བཞིན་དུ་བཏགས་ཡ། ད་དེ་ང་ཚོ་ཡོང་གི་ཡོད་རེད་བ། དཔེར་ན་ཉེ་བར་ལེན་པའི་ཕུང་པོ་དེ་བདེ་བའི་རང་བཞིན་མ་རེད་དེ་བདེ་བའི་རང་བཞིན་དུ་བཏགས་ནས་དེ་སྲུང་སྐྱོབ་བྱེད་ཀྱི་ཡོད་རེད་བ། རེད་བ། དེ་གི་འཁོར་བའི་ཡོ་བྱད་དེ་ཚོ་གང་ག་སྡུག་བསྔལ་རང་བཞིན་རེད་བྱས་ནས་ཡང་དེ་སོ་སོ་ལ་དཔེ་དེ་བདེ་བ་སྤྲད་ཀྱི་ཡོད་པ་བསམ་པའི་ཐོག་ནས་དེ་ཡང་སྡུག་བསྔལ་གྱི་རང་བཞིན་ཅིག་ལ་བདེ་བའི་རང་བཞིན་སྒྲོ་བཏགས་ནས་ད་ཅིག་གི་དེའི་ཕྱོགས་ལ་ཡང་སྒྲོ་བཏགས་ནས་ད་དེ་བརྩོན་གྱི་ཡོད་རེད་བ། བརྩོན་གྱི་ཡོད་པ་ཡིན་དུས་དེ་འདྲའི་ཅིག་གིས་བདེ་བའི་རང་བཞིན་མ་ཡིན་པ་ཅིག་ལ་བདེ་བའི་རང་བཞིན་དུ་བཏགས། མི་གཙང་བའི་རང་བཞིན་ཅིག་ཡིན་པ་ལ་རང་བཞིན་གཙང་བའི་རང་བཞིན་དུ་བཏགས་དེ་ཉིད་གང་ཟག་དེའི་རྒྱུད་ལ་རེད་བ། དེ་ནས་བདེ་བ་རང་མཚན་པ་ཅིག་དུས་ནམ་ཡང་གནས་ཡོད་མ་རེད། སྡུག་བསྔལ་རང་མཚན་མ་གཏོགས། སྡུག་བསྔལ་གྱི་སྐབས་མ་གཏོགས་བདེ་བ་རང་མཚན་པ་ཅིག་རྟག་ཏུ་གནས་ཡོད་མ་རེད། རང་བཞིན་དུ་ནི་གནས་པ་མེད་ལབ་འདུག་རང་བཞིན་དུ་ནི་གནས་པ་མེད་བདེ་བ་རང་མཚན་པ། དེ་ནས་བདེ་བ་རང་མཚན་པ་ལབ་དུས་ག་ལ་གཅིག་གིས་ བདེ་བ་རང་མཚན་པ་ཟེར་དུས་ག་ལ་བདེ་བ་དུས་ནམ་ཡང་འགག་ཡ་མེད་དེ་ཉིད་ཀྱི་བདེ་བའི་གི་ད་ཅིག་གི་བདེ་བ་ཐོབ་བསྡད་པ་ཅིག་ལ་བདེ་བ་རང་མཚན་པ་ལ་གནས་ཟེར་གི་རེད། དེ་གནས་ཡ་ཡོད་མ་རེད། གནས་ཡ་མེད་པའི་རྒྱུ་མཚན་ག་རེ་ཟེར་ན་ཉོན་མོངས་ཆ་ཚང་གནས་དེ་ཡིན་དུས་བདེ་བ་རང་མཚན་པ་ཅིག་ཡོང་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་གྲོལ་བ་པོ་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའི་བདག་མེད་ན་ཡང་ཟེར་བ། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའི་བདག་མེད་ན་ཡང་ད་རང་རྒྱུད་ཀྱི་སོ་སོ་སྐྱེ་བོ་རང་ཉིད་ཀྱི་ཅིག་གི་ཕྱིན་ཅི་ལོག་བློ་དེ་ཚོ་དང་ཕྱིན་ཅི་ལོག་བློ་དེ་ཚོ་ཞི་ཡག་གི་ཆེད་དུ་ལམ་བདེན་བསྒོམ་པ་དེ་རིགས་པ་རེད་གསུངས་ཡོད། ད་བྱས་ཙང་ཁ་ཅིག་གིས་ལབ་པས་ན་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའི་བདག་མི་འདུག་བ། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའི་བདག་མེད་ན་མེད་པ་རང་བདག་མེད་པ་གོ་དགོས་ཀྱི་བ། ད་ཁོང་ཚོ་རང་རྐྱ་ཐུབ་པའི་ཞེས་གྲུབ་ན་ད་རང་རྐྱ་ཐུབ་པའི་བདག་ཟེར་ཡ་དེ་གང་ཟག་ཟེར་ཡ་དེ་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་ཕུང་པོ་ལ་ལྟོས་པ་མེད་པའི་རང་རྐྱ་བ་ཟེར་ཅིག་བཞག་དགོས་རེད་བ། དེ་འདྲའི་བདག་ཁས་ལེན་དུས་དེ་ཡོད་མ་ལབ་དུས་མེད་པ་རང་གོ་འགྲོ་གི་ཡོད་རེད་བ། དེ་མེད་པ་རང་གོ་ཡོང་དུས་ག་ལ་ད་ཨ་ནི་ལམ་བདེན་བསྒོམ་པ་ལ་དོན་དག་མི་འདུག་ཁོ་བདག་མི་འདུག་བ་བསམ་གྱི་རེད། དེ་རང་ལུགས་ཀྱི་རང་རྐྱ་ཐུབ་པའི་བདག་མེད་ན་ཡང་བདག་མེད་པ་མ་རེད། བདག་ཟེར་ཡ་དེ་ཡོད་རེད། རེད་བ། བདག་ཟེར་ཡ་དེ་ད་ག་ཟེར་བ་ད་མདོ་སེམས་ཀྱི་ལུགས་བྱས་པས་ན་ཕུང་པོ་དང་ད་བདག་ག་ཟེར་བདག་གི་མཚན་ཉིད་ཁོ་རང་གདགས་གཞི་ཕུང་པོ་ལྔ་པོ་གང་རུང་ལ་བརྟེན་ནས་བཏགས་པའི་ང་ཟེར་བ། ཕུང་པོ་ལྔ་པོ་གང་རུང་ལ་བརྟེན་ནས་བཏགས་པའི་ཅིག་བཞག་དགོས་རེད་བ། ཕུང་པོ་ལྔ་པོ་གང་རུང་ལ་བརྟེན་ནས་བཏགས་པའི་བཞག་པ་རེད་བ། ཕུང་པོ་དང་འབྲེལ་བ་མེད་དེ་ཉིད་ཅིག་མ་ཡིན་པ། གདགས་གཞི་ཕུང་པོ་ལྔ་པོ་གང་རུང་ལ་བརྟེན་ནས་བཏགས་པའི་ང་གང་ཟག་མཚན་ཉིད་དེ་ཕལ་ཆེར་མདོ་སེམས་གཉིས་ཐུན་མོང་བ་རེད་བ། མདོ་སེམས་གཉིས་ཐུན་མོང་བ་ཡིན་ཙང་ད་དེ་འདྲའི་གི་གདགས་གཞི་ཕུང་པོ་ལྔ་པོ་གང་རུང་ལ་བརྟེན་ནས་བཏགས་པའི་ང་གཅིག་གི་རྒྱུད་ལ་ཡང་ཆགས་སོགས་ཉོན་མོངས་དེ་ཚོ་ཞི་ཡག་གི་ཆེད་དུ་ལམ་བདེན་སྒོམ་དགོས་ཀྱི་རེད། རེད་བ། ད་དེ་ཡིན་དུས་བཅོམ་ལྡན་འདས་ཀྱིས་མདོའི་ནང་ལོགས་ལ་འགོག་པ་མངོན་དུ་བྱ་ལམ་བསྒོམ་པར་བྱ་གསུངས་འདུག་འགོག་བདེན་ཟེར་ཡ་དེ་ཨ་ལས་ངོ་སྤྲོད་བྱེད་དགོས་རེད་བ། འགོག་བདེན་ཟེར་ཡ་དེ་དེ་རེད་ཟེར་བ། སྡུག་བསྔལ་རྒྱུ་དང་བཅས་པ། ལས་དང་ཉོན་མོངས་ཟད་པའི་ཟད་བྱ་ཅིག་ལ་འགོག་བདེན་ཟེར་གྱི་ཡོད་རེད། ད་སྡུག་བསྔལ་རྒྱུ་དང་བཅས་པ། ལས་དང་ཉོན་མོངས་ཟད། ད་སྡུག་བསྔལ་རྒྱུ་དེ་ག་རེ། ལས་ཉོན་གཉིས་དེ་རེད། ལས་ཉོན་གཉིས་ཟད་པའི་ཟད་བྱ་ཅིག་ལ་འགོག་བདེན་ཟེར་གྱི་ཡོད་རེད། ད་དེ་འགོག་བདེན་དེ་ག་འདྲས་སེ་ཐོབ་དགོས་ལབ་ན་ལམ་སྒོམ་དགོས་རེད། ལམ་སྒོམ་དགོས་རེད་གསུང་གི་ཡོད་རེད་བ། འགོག་པ་མངོན་དུ་བྱ་ལམ་བསྒོམ་པར་བྱ་གསུངས་ཡོད་རེད་བ། འོ་ད་དེ་ཁ་ཅིག་གིས་གྲོལ་བ་པོ་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའི་བདག་མེད་ན་བདག་མེད་པ་རང་ལྟ་བའི་ཐོག་ནས་དེ་ནས་ལམ་བདེན་སྒོམ་པ་དོན་མི་འདུག་ལབ་ཡོང་དུས་རང་ལུགས་ཀྱི་གསལ་ཁ་བཏོན་ནས་དེ་ནས་ལམ་སྒོམ་དགོས་ཀྱི་ཡོད་རེད། སོ་སོ་སྐྱེ་བོ་གཅིག་ཕུང་པོ་ལ་བརྟེན་ནས་བཏགས་པའི་སྐྱེས་བུ་གཅིག་ཡིན་ན། ད་ལམ་བདེན་མ་བསྒོམས་པ་ཕྱིན་ཅི་ལོག་བློ་དེ་ཚོ་ལྡོག་ཡ་མི་འདུག་ཕྱིན་ཅི་ལོག་བློ་མ་ལྡོག་པ་ཡིན་ན་ཆགས་སོགས་ཉོན་མོངས་ལྡོག་ཡ་མི་འདུག་ཆགས་སོགས་ཉོན་མོངས་མ་ལྡོག་ན་དུས་རྟག་ཏུ་སྡུག་བསྔལ་ཡོང་གི་རེད། དེ་ནས་དེ་འདྲ་བའི་དུས་རྟག་ཏུ་སྡུག་བསྔལ་ཡོང་གི་ཡོད་རེད། དེ་ནས་ཡང་ཕྱིན་ཅི་ལོག་བློ་མང་པོ་སྐྱེ་ཡོང་གི་ཡོད་རེད་རོ། མ་ཡིན་པ་ཅིག་ལ་རེད་བསམ་པའི་བློ་ཕྱིན་ཅི་ལོག་མང་པོ་སྐྱེ་ཡོང་དུས་དེའི་དབང་གིས་ད་སྡུག་བསྔལ་འདོར་འདོད་ཡོད་ཀྱང་སྡུག་བསྔལ་དུས་རྟག་ཏུ་ཡོང་བསྡད་ཡ་ཅིག་ཡོང་གི་རེད། ད་ཁ་སང་སྤྱོད་འཇུག་ལུང་དྲངས་པ་ན་སྡུག་བསྔལ་འདོར་འདོད་བློ་ཡོད་ཀྱང་སྡུག་བསྔལ་ཉིད་ལ་མངོན་པར་རྒྱུག་གསུངས་ན་དེ་རེད། ད་སྡུག་བསྔལ་འདོར་ཡ་གི་གང་ཟག་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་འདོར་འདོད་ཀྱི་བློ་ཡོད་རེད་ཡ། སྡུག་བསྔལ་དང་ལེན་བྱས་ནས་འགྲོ་བསྡད་ཡ་ཅིག་སྡུག་བསྔལ་དང་ལེན་བྱས་ནས་འགྲོ་བསྡད་ཡ་དེ་ཕྱིན་ཅི་ལོག་ལྟ་བ་དེ་ཚོ་དུས་རྟག་ཏུ་ཡོད་བསྡད་པ་ཅིག་དང་དེའི་གཉེན་པོ་བདག་མེད་པའི་བློ་མ་གོམས་པ་ཡིན་ཙང་དུས་རྟག་ཏུ་ཕྱིན་ཅི་ལོག་བློ་དེ་ཡོད་པ་རེད་བ། དེའི་དབང་གིས་སྒྲོ་བཏགས་ཡོང་དུས་ག་ལ་ཆགས་སོགས་ཉོན་མོངས་དེ་ཡོད་པ་རེད་བ། ད་དེའི་གཉེན་པོ་མ་གོམས་པ་བྱས་ད་དུང་ཡང་བདེ་བ་འདོད་འདོད་བློ་བྱས་སྡུག་བསྔལ་བྲལ་འདོད་བློ་ཡོད་ན་ཡང་ཡོང་ཡ་གོ་རེ་ཡོད་མ་རེད་གསུང་བ་རེད། དེ་ཡིན་དུས་ག་ལ་ལམ་བསྒོམ་པར་རིགས་པ་ཟེར་ཅིག་རེད་བ། ལམ་བསྒོམ་པ་ལ་དོན་དག་མེད་པ་ཆགས་ཡོད་མ་རེད། དོན་དག་ཡོད་རེད་གསུང་ཡ་དེ་བྱས། ད་དེ་ཞུ་གོ་དེ་ལ་ཡ། ད་ཨ་ནི་ལས་དང་ཉོན་མོངས་ཟད་པའི་གི་ཟད་བྱ་འགོག་བདེན་འདྲ་བོ་ཐར་པ་འདྲ་བོ་ཐོབ་ཟིན་པའི་གི་དགྲ་བཅོམ་པ་ལ་སོགས་པ་དེ་ཚོ་ཡིན་ན་ད་དགྲ་བཅོམ་པ་ཡིན་དུས་ཉོན་མོངས་སྤངས་ཚར་བ་ཡིན་དུས་འཁོར་བ་ལ་གནས་སྲིད་ཀྱི་མ་རེད། ཨ་ནི་འཁོར་བ་ཟེར་ཡ་དེ་གནས་པ་ཡིན་ན་འཁོར་བ་ལ་གནས་པ་ལ་ཡང་ན་རེ་བ་ཅིག་དགོས་ཀྱི་ཡོད་རེད། བདེ་བ་ཡང་ད་ཅིག་གི་རེ་བ་ཅིག་གི་ཐོག་ནས་གནས་དགོས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་དགྲ་བཅོམ་པ་དེ་ཚོ་འཁོར་བ་ནས་སྤངས་ཚར་རེད། དེ་ནས་བདག་མེད་པའི་དོན་གནས་ལུགས་མངོན་སུམ་རྟོགས་ཚར་དུས་འཁོར་བ་ལ་གནས་ཡ་ཡོད་མ་རེད། རེ་བ་མེད་པའི་བདག་མེད་པའི་དོན་མངོན་སུམ་རྟོགས་པའི་ཕྱིར་ལབ་ཡིན་ན་ད་དེ་ལ་ཡ་དགྲ་བཅོམ་པ་དེ་ཚོ་ཡང་འཁོར་བ་གནས་ཡོད་པ་གནས་པ་ཡོད་པ་སྒྲུབ་ཡ་དེ་རྩ་བ་དེ་རེད། འདོད་ཆགས་བྲལ་བས་གནས་པ་ནི། བརྩལ་བ་ཡང་ན་ལས་ཀྱིས་ཡིན། འཕངས་ལས་ལྡོག་མེད་འདོད་ཕྱིར་རོ་གསུངས་ཤག་ད་དེ་གི་འདོད་ཆགས་སྤངས་ཚར་མཁན་གྱི་དགྲ་བཅོམ་པའི་གང་ཟག་ད་དགྲ་བཅོམ་པ་དེ་ཚོ་གང་ཟག་དེ་ཚོ་འཁོར་བ་ལ་གནས་པ་དེ་འདྲ་ཡོང་གི་ཡོད་རེད། འཁོར་བ་ལ་གནས་ཡ་ད་འཁོར་བ་ལ་གནས་ལབ་དུས་ག་ལ་འཁོར་བ་ནང་ལོགས་ལ་ཅིག་གི་སྐུ་ཚེ་མ་བཏང་བ་བྱས་རེད་བ། སྐུ་ཚེ་མ་བཏང་བ་བྱས་དགྲ་བཅོམ་པའི་གོ་འཕང་ཐོབ་ཚར་བའི་རྗེས་སུ་ལམ་སང་ཁོ་རང་སྐུ་ཚེ་མྱ་ངན་ལས་འདས་དགོས་ཡ་ཡོད་མ་རེད་བ། སྐུ་ཚེ་མ་བཏང་བ་བྱས་འཁོར་བ་གནས་བསྡད་ཡ་དེ་འདྲ་ཡོད་རེད། ད་ཁོ་རང་གི་བསམ་བློ་བྱས་ན་ཁ་ཅིག་གི་བསམ་བློ་བྱས་ན་འཁོར་བ་གནས་ཡ་ཡོད་མ་རེད། གནས་ཡ་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན་ཁོ་བདག་མེད་པའི་དོན་ནི་ཅིག་གི་མངོན་སུམ་རྟོགས། ཉོན་མོངས་པ་དེ་ཚོ་ནི་སྤངས་ཚར་རེད། དེ་ནས་བདག་གི་བ་ལ་སོ་སོ་ལ་ཡང་རེ་བ་དང་དེ་འདྲའི་གང་ཡང་མེད་པ་བྱས། རེ་བ་མེད་པ་ཡིན་དུས་འཁོར་བ་གནས་པ་ལ་དགོས་པ་མི་འདུག་ལབ་ཡིན་དུས་དེ་འཁོར་བ་གནས་པ་དེ་འདྲ་ཡོད་རེད་ཟེར། དགྲ་བཅོམ་པ། དགྲ་བཅོམ་པ་འཁོར་བ་གནས་ཡ་གཅིག་ག་རེ་ཟེར་ན་ལས་ཀྱི་སྟོབས་ཀྱིས་གནས་པ་དང་ཡང་ན་བརྩལ་བའི་སྟོབས་ཀྱིས་གནས་པ་དེ་འདྲ་ཡོད་རེད། ད་དགྲ་བཅོམ་པ་ལ་བརྩལ་བ་ཡོད་རེད་བ། ད་བརྩལ་བ་ཡོད་པ་སྒྲུབ་ཀྱི་འདུག་བ་ང་ཚོ། དགྲ་བཅོམ་པ་ལ་ཡ་ང་ཚོ་ད་ཕར་ཕྱིན་གཞུང་དང་དེ་ཚོ་ལ་ཡ་བགྲོ་གླེང་མང་པོ་བྱས་ཡོང་དུས་སྙིང་རྗེ་ཆེན་པོ་དང་དེ་ཚོ་དགྲ་བཅོམ་པའི་རྒྱུད་ལ་ཡོད་རེད་ཡོད་མ་རེད་ཟེར་ཅིག་ལབ་བསྡད་ཀྱི་ཡོད་རེད་བ། ད་ནམ་རྒྱུན་ཡོངས་གྲགས་བྱས་ན་དགྲ་བཅོམ་པའི་རྒྱུད་ལ་བརྩེ་བ་ཡོད་པ་དེ་ཤེས་དགོས་རེད་བ། ད་བརྩེ་བ་ཡོད་པ་དེ་ང་ཚོ་དབུ་མ་འཇུག་པའི་གི་ནང་ལོགས་ལ་བྱས་པས་ན། དམིགས་མེད་ལ་དམིགས་པའི་སྙིང་རྗེ། ཆོས་ལ་དམིགས་པའི་སྙིང་རྗེ་ཟེར་ཡ་དེ་ཚོ་གང་ལ་སྙིང་རྗེ་བརྩེ་བ་དེ་ཚོ་གང་ལ་དགྲ་བཅོམ་པའི་རྒྱུད་ལ་ཡོད་པ་བཞག་དགོས་རེད་བ། རེད་བ། ད་དམིགས་མེད་ལ་དམིགས་པའི་ཆོས་ལ་དམིགས་པའི་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་ཟེར་སྙིང་རྗེ་གསུམ་ཆར་དེ་དགྲ་བཅོམ་པའི་རྒྱུད་ལ་ཡོད་པ་བཞག་དགོས་འདུག་དེ་འདྲ་ཡིན་དུས་བརྩེ་བའི་དབང་གིས་ཟེར་དུས་ག་ལ། ད་བརྩེ་བའི་དབང་གིས་ཡང་འཁོར་བ་ལ་ད་ལྟ་དེ་སྐུ་ཚེ་མ་བཏང་བ་བྱས་འཁོར་བ་ནང་ལོགས་ལ་ཕར་སེམས་ཅན་གྱི་དོན་བསྐྲུན་ཡག་གི་ཆེད་དུ་བརྩེ་བའི་ཐོག་ནས་གནས་པ་ཅིག་ཡོང་གི་ཡོད་རེད། ཡང་ན་ལས་ཀྱི་སྐྱེ་བ་སྔོན་མ་ལས་མ་ཟད་པ་བྱས་ལས་དེ་གིས་འཕངས་པའི་གི་ད་ལས་དེ་གིས་འཕངས་པའི་སྐུ་ཚེ་ལྷག་མ་རྣམས་ལ་ཡང་ད་ཅིག་གི་ལས་དེ་གི་ལྷག་མ་སྐྱེ་བ་སྔོན་མ་སྔོན་མ་ད་ང་ཚོ་དེ་འདྲ་ཡོང་གི་འདུག་སོ་སོ་སྐྱེ་བོའི་གནས་སྐབས་ན་ཡང་ཅིག་གི་ལས་བསགས་བཞག་པ་དེ་ལས་དེ་མ་རྫོགས་པ་བྱས་དེའི་སྟོབས་ཀྱིས་ཡང་དགྲ་བཅོམ་པ་དེ་ཚོའང་འཁོར་བར་གནས་པ་དེ་འདྲ་ཡོང་གི་ཡོད་རེད། ལས་ཀྱི་གནས་ཡ་དེ་འདྲ་རེད་བ། དགོས་པ་དང་རྒྱུ་མཚན་མང་པོ་ཐོག་ནས་འཁོར་བ་ལ་གནས་པ་དེ་འདྲ་ཡོང་གི་ཡོད་རེད། རེད་བ། དགོས་པ་མེད་པ་རྒྱུ་མཚན་མེད་པ་དེ་འདྲ་བྱས་ནས་འཁོར་བ་ལ་གནས་ཀྱི་མ་རེད། ཡང་ན་བརྩེ་བའི་གི་ཐོག་ནས་གནས་ཀྱི་རེད། ཡང་ན་ལས་ཀྱི་ཐོག་ནས་གནས་ཀྱི་ཡོད་རེད། དེ་ཡང་དགོས་པ་རྒྱུ་མཚན་རེད་བ། ལས་དེ་མ་ཟད་བར་ལ་ཡང་ད་སྐུ་ཚེ་གཏོང་ཡ་མེད་དེ་ཉིད་ཅིག་རེད་བ། སྐུ་ཚེ་དེའི་ངང་ནས་ད་སྐུ་ཚེ་ག་རེ་ཟེར་བ་ད་སྐུ་ཚེ་ཕྱི་མ་ལ་མ་ད་ཅིག་གི་ལས་ཉོན་གྱི་ཉིང་མཚམས་སྦྱར་ཡ་ནི་ཡོད་མ་རེད། འཁོར་བ་སྤངས་ཚར་རེད། ཉོན་མོངས་སྤངས་ཚར་རེད། དེ་ཡིན་དུས་ལས་དེ་སྐུ་ཚེ་འདི་ག་རང་ཕར་དག་ཡ་སོ་རེད། དགོས་པ་རྒྱུ་མཚན་དེ་འདྲའི་གི་ཆེད་དུ་ད་སྐུ་ཚེའི་ནང་ལོགས་ལ་གནས་ཡ་དེ་འདྲ་ཡོང་གི་ཡོད་རེད། ཡིན་དུས་ག་ལ། དགྲ་བཅོམ་པ་ཡིན་ན་ཡང་། བདག་མེད་པའི་དོན་གནས་ལུགས་མངོན་སུམ་རྟོགས་ཚར་ནས་དགྲ་བཅོམ་པའི་གོ་འཕང་ཐོབ་བསྡད་མཁན་ཅིག་ཡིན་ན་ཡང་བརྩེ་བའི་ཐོག་ནས་འཁོར་བ་ལ་གནས། ལས་ཀྱི་སྟོབས་ཀྱིས་འཁོར་བ་གནས་ཡོད་རེད། ལས་ཀྱི་སྟོབས་ཀྱིས་འཁོར་བ་གནས་ཡ་དེ་ཡང་དགོས་པ་རྒྱུ་མཚན་ཡོད་རེད། དགོས་པ་རྒྱུ་མཚན་ག་རེ་ཟེར་ན། ལས་དེ་སྔ་མའི་ལས་དེ་ཚེ་འདི་ག་སྐུ་ཚེ་འདིའི་ནང་ལ་ཕར་སྦྱང་ཡག་གི་ཆེད་དུ་རེད་བ། སྦྱང་སྟོབས་དང་དེ་འདྲའི་གི་ཆེད་དུ་གནས་ཡག་དེ་འདྲ་ཡོང་གི་ཡོད་རེད། འདི་འདྲ་ཅིག་རེད་རོ། འཕངས་ལས་ལྡོག་མིན་ལྡོག་ཕྱིར་རོ། དབང་གི་ལས་ཀྱིས་འཕངས་པ་ཟེར་རོ། ཨ་ནི་དེ་འདྲ་ཡིན་ན་དགྲ་བཅོམ་པ་དེ་ཚོ་ཨ་ནི་སྔོན་གྱི་ལས་ཀྱིས་འཕངས་པའི་གི་ལས་དེ་འདྲ་སྔོན་གྱི་སོ་སོ་སྐྱེ་བོ་གནས་སྐབས་ན་ཡང་འཕངས་པའི་གི་ལས་དེ་འདྲ་ཡོད་པ་ཡིན་ན་ཨ་ནི་སྐྱེ་བ་ཕྱི་མ་ལ་ཡང་སྲིད་དེ་འདྲ་ཡང་ཕྱི་མ་ལ་ཡང་འཕེན་པར་འགྱུར་གྱི་རེད་ཟེར་ལབ་ཡོད་ན་ད་དེ་སྐྱོན་ཡོད་མ་རེད། ད་ང་རང་ཚོ་སྐྱེ་བ་ཕྱི་མ་ལ་འཁོར་བ་ལ་ཕར་ཉིང་མཚམས་སྦྱར་ཡ་ལ་ངེས་པར་དུ་ཉོན་མོངས་དགོས་ཀྱི་ཡོད་རེད་བ། ཉོན་མོངས་མེད་ན་ལས་གཅིག་པོ་གི་ཁ་སང་གཅིག་འགྲོ་སོང་ཡ་གི་ཁ་སང་གཅིག་ནང་ལོགས་ལ་ཉོན་མོངས་མེད་ན་ལས་ཙམ་གྱིས་ངེས་པར་དུ་སྒྲུབ་ནུས་པའི་ཁྱབ་པ་ཡོད་མ་རེད་ཟེར་བརྗོད་པ། ཉོན་མོངས་མེད་པ་ཡིན་ན་ཡ་ཁ་སང་འགོ་དེ་ལ་ཡ་ག་རེ་རེད། རྩ་བ་གཅིག་ནང་ལོགས་ལ་འགྲོ་མ་སོང་། དེ་འདུག་དེ་ཡོད་ན་ག་ས། དེ་ཡོད་ན་ཡོད་མེད་ཕྱིར། ག་ས། དེ་ཡོད་ན་ནི་མེད་ཕྱིར་རོ་ཟེར་གྱི་རྩ་བ་དེ། ཉོན་མོངས་ཡོད་ན་ལས་དེ་ཉིང་མཚམས་སྦྱར་ཡ་ཅིག་ཡོང་གི་ཡོད་རེད། ཉོན་མོངས་མེད་ན་ལས་དེ་ཡོད་པ་ཙམ་གྱིས་སྐྱེ་བ་ཕྱི་མ་ལ་ངེས། སྐྱེ་བ་ཕྱི་མ་ལ་ཡང་ཅིག་གི་ལས་འཕངས་པའི་ངེས་པ་མེད་པའི་ཕྱིར་ཡོད་པ། ལས་ཡོད་པ་ཙམ་གྱིས་འགྲིག་གི་མི་འདུག་ཉོན་མོངས་ཡོད་དགོས་ཀྱི་འདུག་སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་ཉིང་མཚམས་སྦྱར་ཡ་ལ་ཉོན་མོངས་དགོས་ཀྱི་ཡོད་རེད། ཉོན་མོངས་དགོས་པའི་རྒྱུ་མཚན་གྱིས་ན་སྲེད་ལེན་གྱིས་གསོས་བཏབ་ཟེར་བརྗོད་པ། ང་ཚོ་ལས་ཡོད་པ་དེ་ལ་ཡང་སྲེད་པ་དང་ལེན་པ་གཉིས་ཀྱིས་གསོས་མ་བཏབ་པར་ཡང་སྐྱེ་བ་ཕྱི་མ་ཕན་ཆད་ཀྱི་སྒྲུབ་ཡག་གི་སྒྲུབ་བྱེད་ཀྱི་ལས་དེ་སྒྲུབ་ཐུབ་ཀྱི་མེད་པ། སྒྲུབ་མ་ཐུབ་ན་སྐྱེ་བ་ཕྱི་མ་སྒྲུབ་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་ད་ལས་ཡོད་པ་ཙམ་གྱིས་སྐྱེ་བ་ཕྱི་མ་ལ་ཡང་ཡང་སྲིད་སྒྲུབ་ཐུབ་པའི་ཁྱབ་པ་ཡོད་མ་རེད་གསུང་ཡག་གི་རྩ་བ་དེ་དེ་རེད། སྲིད་པས་སྲིད་ལས་རྣམ་བརྒལ་བའི། ལས་གཞན་འཕེན་ནུས་མ་ཡིན་ཏེ། ལྷན་ཅིག་བྱེད་པ་ཟད་ཕྱིར་རོ། ད་དེ་རྩ་བ་དེ་ཏག་ཏག་འདུག་ཨ། སྲིད་པས་སྲིད་ལས་རྣམ་བརྒལ་བའི་ཟེར། སྲིད་པ་འཁོར་བ་བྱས། དེ་འཁོར་བ་འཁོར་བྱེད་ཀྱི་རྒྱུ་འདྲ་བོ་དེ་འདོད་ཆགས་རེད་ཟེར་ལབ་སོང་ང་ཁ་སང་། འདོད་ཆགས་སྲེད་པ་དེ་ལས་རྣམ་བརྒལ་བ་དེ་སྤངས་པའི་གི་ད་གང་ཟག་དགྲ་བཅོམ་པ་དེ་ཚོ་གི་ལས་གཞན་ལས་ད་སྤངས་ཡིན་པའི་གང་ཟག་ཅིག་གིས་ཟེར་བ། ད་སྔ་མའི་ལས་ཀྱིས་འཕངས་པའི་གི་ད་འཕངས་པའི་གི་སྐྱེ་བ་སྔོན་མ་ལས་ཀྱིས་འཕངས་པའི་གི་ལས་ཅིག་ཡོད་ན་ཡང་དེ་སྲིད་པ་གཞན་ལ་ཡང་འཕེན་ནུས་ཀྱི་མ་རེད། ལས་དེ་གི་སྟོབས་ཀྱིས་སྲིད་པ་གཞན་ལ་ཡང་སྐྱེ་བ་ཕྱི་མ་ལ་ཡང་ད་ཅིག་འཁོར་བའི་གནས་ལ་ཕར་འཕངས་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་དེ་འཕངས་པ་བྱེད་པ་ལ་ལྷན་ཅིག་བྱེད་རྐྱེན་འདྲ་བོ་ཅིག་ཡོད་རེད་བ། ལྷན་ཅིག་བྱེད་རྐྱེན་ཡང་ནུས་པ་རྒྱས་བཅུག་མཁན་འདྲ་བོ་དེ་སྲེད་པ་དེ་ཟད་ནས་མེད་པའི་ཕྱིར་རེད་བ། རེད་བ། ཡང་ང་ཚོ་དཔེར་ན་ཞིང་ཁ་འདྲ་བོ་ཆ་བཞག་པ་ཡིན་ན་ས་བོན་འདྲ་བོ་ཅིག་ཡོད་པ་ཡིན་ན་ཡང་དེ་ལ་ལྷན་ཅིག་བྱེད་རྐྱེན་ཆུ་དང་ལུད་མེད་པ་ཡིན་ན་སྐྱེ་ཐུབ་ཀྱི་མི་འདུག་ས་བོན་ས་ལ་མར་བཏབ་ཚར་བ་བྱས། དེ་ལ་བརླན་པར་བྱེད་མཁན་གྱི་ཆུ་དང་དེ་ལ་ཡང་ཅིག་ཚ་བར་བྱེད་བརླན་པ་ཆགས་ནས་དེ་ཡར་ཕར་ཡར་བྱེད་མཁན་བདག་འདྲེན་མཁན་འདྲ་བོ་ཡར་ཚ་བ་བྱེད་མཁན་ཅིག་ནི་དྲོད་དང་དེ་འདྲ་དགོས་ཀྱི་འདུག་ རྐྱེན་དེ་ལ་མང་པོ་དགོས། དེ་ནང་བཞིན་བྱས་ནས་ལས་དེ་སྐྱེ་བ་ཕྱི་མ་ཕར་འགྲུབ་པར་བྱེད་ཡག་གི་ད་སུ་འདྲ་པོ་དང་ནུས་པ་ཡང་རྒྱས་བཅུག་མཁན་ལྷན་ཅིག་བྱེད་རྐྱེན་དེ་ཉོན་མོངས་ཆགས་དེ་རེད། སྲེད་པ་ཆགས་དེ། སྲེད་པ་དེ་ཟད་ནས་མེད་པའི་ཕྱིར། བཅོམ་ཚར་བ། བྱས་ཙང་ལས་ཡོད་པ་ཙམ་གྱིས་སྐྱེ་བ་ཕྱི་མ་ལ་ཡང་ཉིང་མཚམས་སྦྱར་བའི་གི་ཉིང་མཚམས་སྦྱར་བའམ་འཕེན་པ། སྐྱེ་བ་ཕྱི་མ་ཡང་སྲིད་འཕེན་པར་བྱེད་པའི་ནུས་པ་ཡོད་པས་ཁྱབ་པ་མི་འདུག་དགྲ་བཅོམ་པའི་དུས་ཚོད་རྒྱུད་ལ་ལས་ཡོད་རེད། ཡིན་ནའི་སྐྱེ་བ་ཕྱི་མ་འཕེན་བྱེད་ལ་ཉིང་མཚམས་སྦྱར་བའི་གི་ཉིང་མཚམས་སྦྱར་ཡ་ལ་སོགས་པ་འཁོར་བ་ལ་ཉིང་མཚམས་སྦྱར་ཡ་དེ་ཡོད་མ་རེད། ད་དགྲ་བཅོམ་པ་སྐུ་མྱ་ངན་ལས་འདས་ན་ག་པར་སྐྱེ་འགྲོ་གི་རེད་ཟེར་ན། སྐུ་མྱ་ངན་ལས་འདས་པས་ན་ད་སྐུ་ཚེ་མྱ་ངན་ལས་འདས་པ་དགོངས་པ་མྱ་ངན་ལས་འདས་པའི་སྒང་ལ་སྐྱེ་བ་དེ་ད་དག་པའི་ཞིང་ཁམས་དང་ད་དེ་ཚོ་ལ་སྐྱེ་འགྲོ་གི་ཟེར་བ། རེད་བ། འཁོར་བ་ལ་སྐྱེ་ཡ་ཡོད་མ་རེད། རེད་བ། དག་པའི་ཞིང་ཁམས་སྐྱེ་བ་ད་སྨོན་ལམ་དང་། ད་དེ་འདྲའི་གི་དུས་ལ་དེ་ནས་དག་ཞིང་ལ་སྐྱེ་འགྲོ་གི་ཡོད་རེད་བ། འོ་དེ་འདྲ་རེད། དེ་བྱས་དེ་ནས་དེ་གཞུག་གུ་དེ་ལ་ཡང་། ཨ་ནི་ཁྱེད་རང་གིས་ད་ལྟ་དེ་དགྲ་བཅོམ་པ་དེ་ཚོ་འཁོར་བ་གནས་ཡ་དེ་བརྩེ་བ་དང་ཡང་ན་ལས་ཀྱིས་ཡིན་ལབ་སོང་ང་། ཨ་ནི་དགྲ་བཅོམ་པ་དེ་ཚོ་ལ་བརྩེ་བ་ག་འདྲ་ཅིག་ཡོད་རེད། རེད་བ། བརྩེ་བ་ཡོད་པ་ཡིན་ན་དེ་འདྲ་བའི་གི་དགྲ་བཅོམ་པ་དེ་ཚོ་ལ་ཡང་། བརྩེ་བ་བཞག་ཡིན། ད་བརྩེ་བའི་སྟོབས་ཀྱིས་འཁོར་བ་གནས་ཟེར་དུས་ག་ལ་སེམས་ཅན་ལ་བརྩེ་བའི་བློ་བཞག་ཟེར་བ། སེམས་ཅན་བརྩེ་བའི་བློ་ཡོད་པ་ཡིན་ན་ད་སེམས་ཅན་ཅིག་སེམས་ཅན་ལ་ཡང་ག་རེ་ཟེར་བ། ད་བརྩེ་བ་དེ་ག་འདྲ་སྐྱེས་པ་རེད། སེམས་ཅན་རང་རྐྱ་བ་བལྟས་ནས་སེམས་ཅན་ཟེར་དེ་རང་རྐྱ་བ་ཅིག་གི་ཕུང་པོ་ལ་ལྟོས་པ་མེད་པར་རང་རྐྱ་བའི་ལྟ་བའི་ཐོག་ནས་དེ་འདྲ་བའི་གང་ཟག་དེ་ལ་བརྩེ་བ་སྐྱེས་པ་རེད་པས། ག་རེ་རེད། ད་དྲི་བ་རེད་བ། སེམས་ཅན་རང་རྐྱ་བ་ལྟ་བ་ཡོད་རེད་ཡོད་མ་རེད། སེམས་ཅན་རང་རྐྱ་བ་ལྟ་བ་མེད་ན་བརྩེ་བ་ཟེར་ཡ་དེ་ག་འདྲ་སེ་སྐྱེས་པ་རེད་དྲི་བ་སླེབས་ཡོང་དུས། ད་བརྩེ་བ་ཟེར་ཡ་དེ་ག་འདྲ་སེ་སྐྱེས་པ་རེད་ལབ་ན། ད་བརྩེ་བ་སྐྱེ་སྟངས་དེ་གསུང་གི་འདུག་བ། རེད་བ། བརྩེ་བ་སྐྱེ་སྟངས་དེ་ག་རེ་ཟེར་ན། སྡུག་བསྔལ་ཤེས་ལ་གེགས་མེད་པས། འདུ་ཤེས་སྔ་མ་འཇུག་པ་ཅན། མངོན་ཤེས་བརྩེ་བ་སྐྱེ་བ་དེ། སེམས་ཅན་རྗེས་དྲན་མ་ཡིན་ནོ། འོ་ད་དེ་ག་རེ་གསུངས་ན། ད་དགྲ་བཅོམ་པའི་རྒྱུད་ཀྱི་བརྩེ་བ་ཅིག་ཡོད་རེད། བརྩེ་བ་ཡོད་ཡ་དེ་ང་ཚོ་ད་ལྟ་སྔོན་ལ་ཞུས་སོང་བ། སྙིང་རྗེ་ཡོད་པ་དེ་ད་ང་ཚོ་དབུ་མའི་གཞུང་ན་ཡོད་པ་ནང་བཞིན་གཅིག་པ་རེད་འདུག་བ། ཡ་དབུ་མའི་གཞུང་ལ་ཆོས་ལ་དམིགས་པའི་སྙིང་རྗེ་ཟེར་དུས་རང་གི་རྒྱུད་ལ་བདག་མི་རྟག་པ་མངོན་སུམ་རྟོགས་པའི་བློ་དེ་ལ་བརྟེན་ནས་ཡང་སེམས་ཅན་ལ་བརྩེ་བ་སྐྱེ་གི་ཡོད་རེད། བདག་མེད་པའི་དོན་མངོན་སུམ་རྟོགས་པ་ལ་བརྟེན་ནས་སེམས་ཅན་ལ་བརྩེ་བ་སྐྱེ་གི་ཡོད་རེད། དེ་འདྲའི་ཁྱད་པར་གང་ཡང་མ་ཕྱེ་བར་སེམས་ཅན་སྡུག་བསྔལ་མནར་བ་མཐོང་འོང་དུས་དེ་ལ་བརྩེ་བ་སྐྱེ་གི་ཡོད་རེད་བ། ད་བརྩེ་བ་སྐྱེ་སྟངས་དེ་རིམ་པ་གསུམ་ཡོད་རེད་བ། ཡ་བདག་མེད་པའི་དོན་དང་ཆོས་མི་རྟག་པ་རྟོགས་པའི་བློ་གང་ཡང་མ་ཟིན་པ་བྱས། སེམས་ཅན་སྡུག་བསྔལ་མནར་བསྡད་པ་མཐོང་འོང་དུས་དེ་ལ་སྡུག་བསྔལ་དྲན་འདོད་ཀྱི་བརྩེ་བ་ཅིག་སླེབས་ཡོང་གི་འདུག་བ། ད་རང་གི་རྒྱུད་ལ་ཡང་མི་རྟག་པའི་གོ་བ་ཡག་པོ་ཡོད་པ་བྱས། མི་རྟག་པའི་ལྟ་བ་རྟོགས་ཡོང་དུས་དེའི་སྟོབས་ཀྱིས་ཡང་སེམས་ཅན་རྟག་འཛིན་གྱི་བློ་ཅིག་ལ་སྐྱེ་གི་ཡོད་རེད་བ། ད་རང་ཉིད་ཀྱི་བདག་མེད་པའི་དོན་མངོན་སུམ་རྟོགས། བདག་མེད་པའི་དོན་གནས་ལུགས་མངོན་སུམ་རྟོགས་པའི་སྟོབས་ཀྱིས་སེམས་ཅན་བདག་འཛིན་བདག་ཏུ་གྲུབ་པར་འཛིན་པའི་བློ་ཡོད་དེ་གི་སེམས་ཅན་དེ་ཚོ་ལ་ཡང་བརྩེ་བ་སྐྱེ་ཡ་ཅིག་ཡོད་རེད་བ། འོ་ད་དེ་ཡོད་དུས་དགྲ་བཅོམ་པ་ལ་དེ་ཆ་ཚང་ཡོད་རེད་བ། ད་ཆ་ཚང་ཡོང་དགོས་རེད་བ། ཡོང་ཡ་ཅིག་རེད་བ། ཆ་ད་དེ་དབུ་མའི་གཞུང་ནང་ལོགས་ལ་ས་མཚམས་ཅིག་བཞག་ཡོད་རེད་བ། བཞག་ཡོང་དུས་ད་དགྲ་བཅོམ་པ་དེ་ཚོ་ལ་ཡང་བརྩེ་བ་སྐྱེ་ཡ་དེ་ག་འདྲ་སེ་སྐྱེས་པ་རེད་ལབ་ཡོད་ན། ད་བདག་མེད་པའི་དོན་བརྩེ་བ་དགྲ་བཅོམ་པ་དེ་ཚོ་གིས་སེམས་ཅན་གྱི་སྡུག་བསྔལ་དེ་ཚོ་རྩ་བ་ག་རེ་རེད་འདུག་སྡུག་བསྔལ་གྱི་རྒྱུ་ག་རེ་རེད་འདུག་ཟེར་དུས་ལས་དང་ཉོན་མོངས། དེ་གི་འབྲས་བུ་ག་རེ། ཁྱབ་པ་འདུ་བྱེད་ཀྱི་ཕུང་པོ། དེ་ཚོ་སྡུག་བསྔལ་གྱི་རང་བཞིན་ཡིན་པ་མངོན་སུམ་དུ་ཤེས་ནས། རེད་བ། དེ་ཚོ་སྡུག་བསྔལ་གྱི་རང་བཞིན་ཡིན་པ་མངོན་སུམ་དུ་ཤེས་ཡོང་དུས། ད་སེམས་ཅན་དེ་ཚོ་ལ་ཡང་དེ་དང་འགལ་བའི་གི་སྡུག་བསྔལ་དེ་གི་རྩ་བ་ཉོན་མོངས་རེད། ཉོན་མོངས་དེ་གི་གཉེན་པོ་ད་ཅིག་གི་དེ་ཉོན་མོངས་དེ་གི་ཉོན་མོངས་དེ་ལ་ཡང་འགལ་བ་ཡོད་དེ་ཉིད་གཉེན་པོ་དེ་མེད་པའི་གི་ད་མེད་པ་དགོངས་ནས་ད་བརྩེ་བ་སྐྱེ་དགོས། ཨ་ཙི་ད་དེ་ཚོ་སྡུག་བསྔལ་འདོད་ཀྱི་ཡོད་མ་རེད། སྡུག་བསྔལ་གྱི་རྒྱུ་དེ་འདུག་སྡུག་བསྔལ་གྱི་རྒྱུ་དེ་གི་གཉེན་པོ་དེ་ཤེས་ཐུབ་ཀྱི་མི་འདུག་གང་དྲག་བསམ་པའི་གི་བརྩེ་བ་སྐྱེ་བ་མ་གཏོགས་སེམས་ཅན་དཔེ་དེ་རང་རྐྱ་བ་ཞིག་བལྟས་ནས། རེད་བ། ད་དེ་བཞག་གི་ཟེར་ཕལ་ཆེར། ག་རེ་ཟ། སེམས་ཅན་རྗེས་དྲན་མ་ཡིན་ནོ་ཟེར་ཡ་ཞིག་འདུག་སེམས་ཅན་རྗེས་དྲན་མ་ཡིན་ཟེར་ཏེ་སེམས་ཅན་ཟེར་ཡ་དེ་ཕ་སེམས་ཅན་དེ་ཕུང་པོ་དང་འབྲེལ་བ་མེད་དེ་སེམས་ཅན་རང་རྐྱ་བ་འདྲ་བོ་ཅིག་ལྟ་བ་ཅན་བའི་ཐོག་ནས་སྙིང་རྗེ་སྐྱེ་བསྡད་པ་ཅིག་མ་རེད། ད་སེམས་ཅན་དེ་དག་རེད་བ། ཕུང་པོ་དང་བརྟེན་ནས་བཏགས་ཞེན་འཇུག་གི་སེམས་ཅན་དེ་ཚོ་སྡུག་བསྔལ་གྱི་རྒྱུ་ཧ་མ་གོ་བ། སྡུག་བསྔལ་རྒྱུ་དེ་གི་གཉེན་པོ་དེ་ཧ་མ་གོ་བ་རེད་བ། སྡུག་བསྔལ་གྱི་རྒྱུ་དེ་ག་རེ། ཉོན་མོངས་རེད། ཉོན་མོངས་དེ་དང་འགལ་བའི་གི་བློ་དེ་ག་རེ་རེད། བདག་མེད་རྟོགས་པའི་བློ་དེ་རེད་བ། བདག་མེད་རྟོགས་པའི་བློ་དེ་མེད་པ་དེ་གཟིགས་ནས། བདག་མེད་པའི་ཐོག་བློ་དེ་མ་རྟོགས་ན་ད་འཁོར་བ་ལས་གྲོལ་ཡ་དང་སྡུག་བསྔལ་ལས་གྲོལ་ཡ་ཅིག་གང་ཡང་མི་འདུག་གང་དྲག་བསམ་པའི་གི་བརྩེ་བ་དེ་སྐྱེས་པ་རེད་གསུང་གི་རེད་བ། དེ་སྐྱེས་པ་རེད། རེད་བ། བདག་མེད་པའི་དོན་རྟོགས་པ་ཡིན་ན་དེ་ནི་སེམས་ཅན་སྡུག་བསྔལ་ལས་བྲལ་ཐུབ་ཡ་ཅིག་རེད་མ་གཏོགས་བདག་མེད་པའི་གནས་ལུགས་མ་རྟོགས་པ་ཡིན་ན། ད་སེམས་ཅན་དེ་ཚོ་སྡུག་བསྔལ་ལས་གང་ཡང་བྲལ་ཐུབ་ས་མ་རེད། གང་དྲག་བསམ་པའི་གི་ད་བརྩེ་བ་དེ་སྐྱེས་པ་རེད། དེ་རེད་མ་གཏོགས་བརྩེ་བ་སྐྱེ་སྟངས་དེ་སེམས་ཅན་རང་རྐྱ་བ་ཅིག་ལྟ། དེ་ལ་དམིགས་ནས་དེ་ནས་ཅིག་གི་སེམས་ཅན་རང་རྐྱ་བ་ཟེར་དུས་ག་ལ་ཕུང་པོ་ལ་ལྟོས་པ་མེད་པའི་སེམས་ཅན་ཟེར་ཡ་ཅིག་ལྟ་བའི་ཐོག་ནས་དེ་སྡུག་བསྔལ་དྲན་འདོད་ཀྱི་བརྩེ་བ་དེ་རིགས་སྐྱེས་པ་མ་རེད། དེ་འདྲ་གསུང་དགོས་ཟེར་བ། ད་དེ་གི་རྩ་བ་དེ་དྲག་པོ་ཅིག་འདུག་ཡིན་ནའི་དེ་འདྲ་ཅིག་ང་རང་གི་བསམ་ཚུལ་དྲི་བ་ག་རེ་ཟེར་བ་ད། གོ་སྟངས་འདྲ་བོ་དེ་ཡིན་རེད་བ། དེ་བྱས། དེ་ནས་དེ་གཞུག་གུ་ལ་ཡ། ད་དེ་གི་དེ་ནས་མར་རྩ་བ་སྐྱེ་སྟངས་རིམ་པ་གཉིས་ཡོང་གི་འདུག་རྩ་བ་གཉིས་ཡོང་གི་འདུག་ད་དེ་དག་མིན་པའི་ཆུ་ལ་ནི། བདག་གཞན་སྒྲོ་འདོགས་སྤངས་ལས་ཆགས། སྡུག་བསྔལ་རྒྱུན་རིག་ཙམ་ལས་ནི། ག་རེ་ཟེར། སྡུག་བསྔལ་རྒྱུན་རིག་ཙམ་ལས་ནི། བརྩེ་བ་སྐྱེ་བར་འགྱུར་བ་ཡིན་ཟེར། ད་དེ་ཡིན་དུས་ག་ལ་ད་ཕྱིན་ཅི་ལོག་བློ་བཞི་གིས་ད་ཅིག་གིས་ང་ཚོ་སྒྲོ་བཏགས་ཡོང་གི་རེད་བ། ང་ཚོ་སྡུག་བསྔལ་ཡོང་ཡའི་རྩ་བ་འདྲ་པོ་དེ་ཕྱིན་ཅི་ལོག་བློ་བཞི་རེད། མི་རྟག་པ་ལ་རྟག་པ། མི་གཙང་བ་ལ་གཙང་བ། སྡུག་བསྔལ་བ་ལ་བདེ་བ། བདག་ཏུ་མ་གྲུབ་པ་ལ་བདག་ཏུ་གྲུབ་པ་ལྟ། དེ་འདྲ་བའི་ལྟ་བ་ཕྱིན་ཅི་ལོག་ཆོས་བདག་ཉིད་ད་དེ་འདྲ་གི་མ་ཡིན་པའི་ཆོས་ལ་དེ་རེད་བསམ་པའི་བློ་སྐྱེ་གི་ཡོད་རེད་བ་ད། རེད་བ། ཉེ་བར་ལེན་པའི་ཕུང་པོ་དེ་ཆ་བཞག་པ་ཡིན་ན་མི་རྟག་པ་རེད་ཅེས་ནི་རྟག་པ་རེད་བསམ་པའི་གི་རྟག་པའི་གི་ཆོས། ད་རྟག་པའི་གི་མ་ཡིན་པའི་ཆོས། དེ་མི་རྟག་པ་ད་ཅིག་གི་རྟག་པ་མ་ཡིན་པའི་རྟག་པའི་ཆོས་མ་རེད་ཅེས་ཡིན་ན་ཡང་མི་རྟག་པ་ལ་རྟག་པ་རེད་བསམ་པའི་གི་ཆོས་དེ་ཚོ། ད་མི་རྟག་པ་ལ་རྟག་པ་ཆོས་དེ་ཚོ་ལ་ཡང་ད་ག་ཚོད་ཉེ་བར་ལེན་པའི་ཕུང་པོ་དེ་ཆོས་དེ་མི་རྟག་པ་རེད་ཅེས་ཡིན་ན་དེ་རྟག་པ་རེད་བསམ་པ་འཛིན། དེ་འདྲས་འཛིན། སྡུག་བསྔལ་བ་ག་ཚོད་བདེ་བའི་རང་བཞིན་དུ་ལྟ། གཙང་བའི་རང་བཞིན་དུ་ལྟ། བདག་ཏུ་མ་གྲུབ་པ་ག་ཚོད་བདག་རང་རྐྱ་བ་རང་རྐྱ་བ་འཛིན་པའི་ད་ཅིག་གི་རང་རྐྱ་བ་རང་རྐྱ་བ་ལྟ། གང་ཟག་ལས་ལོགས་སུ་ལྟ། རང་ཉེ་བར་ལེན་པའི་ཕུང་པོ་དེ་གང་ཟག་རང་ཉིད་ལས་ལོགས་སུ་འཛིན་ཡོང་དུས་དེའི་དབང་གིས་དེ་ནས་བདག་གཞན་ཟེར་ཡ་ཅིག་རེད་བ། བདག་དང་གཞན་ཟེར་ཡ་དེ་སྒྲོ་བཏགས་ཡོད་རེད། བདག་དང་གཞན་ཟེར་ཡ་ཅིག་སྒྲོ་བཏགས། ཕྱིན་ཅི་ལོག་ལྟ་བ་འདི་བཞི་གིས། ཕྱིན་ཅི་ལོག་ལྟ་བ་འདི་བཞི་གི་དབང་གིས་དེ་ནས་བདག་དང་གཞན་ཟེར་ཡ་དེ་སྒྲོ་བཏགས་བྱེད་ཀྱི་ཡོད་རེད། ང་ཁོ་གཞན་ཟེར་ད་ངའི་གཉེན་ཟེར་བདག་གཞན། དེ་འདྲས་ཀྱི་སྒྲོ་བཏགས་པ་ལ་བརྟེན་ནས་དེ་ནས་རང་གི་ཕྱོགས་ལ་ཆགས། གཞན་ཕྱོགས་ལ་སྡང་ཟེར་བ། ད་དེ་གི་རྩ་བ་ལེའུ་དང་པོ་ཡིན་ན་གང་ད་འོག་ལ་མཐོང་ཡོང་ན། བདག་ཡོད་ན་ནི་གཞན་དུ་ཤེས། བདག་གཞན་ཆ་ལས་འཛིན་སྟངས་དང་། དེ་དག་དང་ནི་ཡོངས་འབྲེལ་ལས། ཉེས་པ་ཀུན་ཏུ་འབྱུང་བར་འགྱུར་ཟེར། ད་སློབ་དཔོན་ཆོས་གྲགས་ཀྱི་གསུང་རང་ཡིན་པ། བདག་ཡོད་ན་ནི་གཞན་དུ་ཤེས། བདག་ཡོད་ན་ནི་གཞན་དུ་ཤེས་ཟེར་དུས་ག་ལ། དེ་ནས་བདག་དང་གཞན་ཟེར་ལབ་རོ། ད་དེ་ཡོང་ཡག་གི་རྩ་བ་འདྲ་པོ་དེ་ད་རྩ་བ་འགོ་དང་པོ་གླེང་འདུག་ཕྱིན་ཅི་ལོག་བློ་བཞི་པོ་དེ། ཕྱིན་ཅི་ལོག་བློ་བཞི་པོ་དེ་ལ་བདག་ཡོད་ན་ནི་གཞན་དུ་ཤེས་ཟེར་དུས་བདག་དང་གཞན་ཟེར་དུས་ཕྱོགས་རིས་ཕྱེ་ཡ་སྒྲོ་བཏགས་ཡ། དེ་ལ་བརྟེན་ནས་ཆགས་སྡང་གི་བློ་སྐྱེ་ཡ། དེ་འདྲའི་དབང་གིས་སྡུག་བསྔལ་ཡོང་གི་ཡ། བྱས་ཙང་དེ་དག་ལ་བརྟེན་ནས་སྡུག་བསྔལ་ཡོང་གི་ཡོད་རེད། དེ་དག་གི་སྡུག་བསྔལ་གྱི་རྒྱུན་དེ་ག་རེ་རེད་ཟེར་ན་ཕྱིན་ཅི་ལོག་ལྟ་བ་དེ་རེད། ཕྱིན་ཅི་ལོག་གི་ལྟ་བ་དེ་ཚོ་ད་བྲལ་ན་བསམ་པ། དགྲ་བཅོམ་པ་ཁོ་རང་ཚོ་ཡིན་ན་ཡང་སློབ་པ་ལམ་གྱི་གནས་སྐབས་སུ་ཕྱིན་ཅི་ལོག་ལྟ་བ་དེ་ཚོ་སྡུག་བསྔལ་གྱི་རྒྱུ་ཡིན་པ་རིག་ནས་བསྒོམས་ནས་དེ་ནས་མཐའ་ལ་ཡང་ལྟ་བ་ཕྱིན་ཅི་ལོག་དེ་ཚོ་ག་ཟད་ནས་ཟད་སོང་བ་རེད་བ། དེ་ནང་བཞིན་བྱས་ནས་ཁ་སྤོས་ནས་སེམས་ཅན་གཞན་ཡང་སྡུག་བསྔལ་གྱི་རྒྱུན་དེ་ཕྱིན་ཅི་ལོག་ལྟ་བ་དེ་ཚོ་རེད་ཤག་ཕྱིན་ཅི་ལོག་ལྟ་བ་དེ་ཚོ་དང་མ་འཕྲད་པས་ན་སྡུག་བསྔལ་ད་ལྟ་དེ་ཚོ་གང་ག་ལོ་ཆགས་སྡང་གི་བློ་དེ་ཚོ་གང་ག་ལོ་ད་རྩ་བ་ཡོང་ས་འདྲ་པོ་དེ་སྡུག་བསྔལ་གྱི་རྒྱུན་འདྲ་པོ་དེ་ཕྱིན་ཅི་ལོག་བློ་བཞི་པོ་དེ་རེད། དེ་ལས་བྲལ་ན་བསམ་པའི་བློ་དེ་ལ་བརྟེན་ནས་དེ་ནས་བརྩེ་བ་སྐྱེས་པ་རེད། རེད་མ་གཏོགས་སེམས་ཅན་རང་རྐྱ་བ་ཅིག་ཕ་གིར་བཞག་ནས་རེད་བ། སེམས་ཅན་ཕ་གིར་རང་རྐྱ་བ་དང་གཅིག་གི་ཕུང་པོ་ལ་ལྟོས་པ་མེད་པ་དང་གཅིག་གི་ཕུང་པོ་དང་རྦད་དེ་བྱེ་སྐོར་ལྟ་བུ་གཅིག་ལྟ་བའི་ཐོག་ནས་དེ་ནས་བརྩེ་བ་སྐྱེས་བསྡད་པ་ཅིག་རྩ་ནས་མ་རེད་གསུང་གི་རེད་བ། ད་རྦད་དེ་གནས་སྟངས་མང་པོ་ཞིག་ཤེས་ནས་སྡུག་བསྔལ་གྱི་རྒྱུ་མང་པོ་ཞིག་བསམ་བློ་བཏང་ནས་སྡུག་བསྔལ་གྱི་རྒྱུན་འདྲ་པོ་ཡག་པོ་ཞིག་ཤེས་པའི་ཐོག་ནས་དེ་ནས། ཁོ་རང་ཡིན་ན་ཡང་སློབ་པའི་སྐབས་ལ་དེ་བསྒོམས་ནས་ཕེབས་པ་རེད་རོ། དཔེར་ན་ཉན་རང་དགྲ་བཅོམ་པ་དེ་ཚོ་ཡང་དང་པོ་དང་པོ་གཅིག་གི་སློབ་པ་སོ་སོ་སྐྱེ་བོ་རེད། ཐ་མལ་ཐ་མལ་པ་རེད། དེ་ཚོ་ཡང་གཅིག་གི་ཉན་རང་དང་ཐུན་མོང་གྱུར་པའི་བཏང་སྙོམས་སྒོམ་ཟེར་དུས་ཚེ་འདིའི་འགོག་སྙོམས་ཚེ་འདི་གི་དགྲ་གཉེན་འགོག་སྙོམས་བྱས་ནས་དེ་འདྲའི་བྱས་ནས་དེ་ནས་ཆགས་སྡང་གི་བློ་དེ་རེད་གཅིག་གི་འགོག་སྙོམས་སུ་དེ་ནས་ཆགས་སྡང་རྩ་བ་ག་རེ་འདུག་ཟེར་ན་གཏི་མུག་ལ་ཡིན་པ་ཕྱིན་ཅི་ལོག་ལ་ཡིན་པ་ད་དེ་ཚོ་བསྒོམས་པའི་ཐོག་ནས་མཐར་ཡང་། ཆགས་སོགས་ཉོན་མོངས་ལ་བྲལ་བ་ཅིག་བྱུང་ཡོད་རེད་བ། ད་ཆགས་སོགས་ཉོན་མོངས་ལྡན་དེ་ཉིད་སེམས་ཅན་ལ་ཁ་སྤོས་ནས་ད་སྙིང་རྗེ་དགོས། ཨ་ཙི་ད་དེ་ཚོ་སྡུག་བསྔལ་གྱི་རྒྱུན་འདྲ་པོ་དེ་རྩ་བ་དེ་མ་རིག་པ་དེ་ཚོ་རེད། ཕྱིན་ཅི་ལོག་བློ་དེ་ཚོ་རེད། མི་ཤེས་པའི་བློ་དེ་དེ་ཡིན་པ་མ་ཤེས་པའི་བློ་དེ་ཚོ་རེད། དེའི་གི་སྟོབས་ཀྱིས་ད་ཆགས་སྡང་བློ་སྐྱེ་གི་འདུག་སྒྲོ་བཏགས་ཀྱི་འདུག་ད་དེ་ཚོ་མ་ཟད་ན་མ་གཏོགས་འགྲིག་མ་སོང་། ད་ཅིག་གི་སྡུག་བསྔལ་རྒྱུ་དེ་དང་བྲལ་ན་བསམ་པའི་གི་རེད་བ། ད་བརྩེ་བ་དེ་རེད་བ། ང་ཚོས་བརྩེ་བ་ཟེར་ཡ་དེ། བདེ་བ་ལྡན་འདོད་ཀྱི་བྱམས་པ། སྡུག་བསྔལ་བྲལ་འདོད་ཀྱི་བརྩེ་བ་ཟེར་ལོ། བརྩེ་བ་ཟེར་དུས་ཀྱི་སྡུག་བསྔལ་བྲལ་འདོད་ཀྱི་བརྩེ་བ་དེའི་ནང་ལོགས་ལ་བརྩེ་བ་ཡག་ཤོས་ག་རེ་ཟེར་ན་སྡུག་བསྔལ་གྱི་རྒྱུ་དེ་དང་བྲལ་ན་བསམ་པའི་བརྩེ་བ་དེ་རེད་བ། ང་ཚོའི་བརྩེ་བ་དེ་བརྩེ་བ་སྐྱེ་ཡོང་དུས་ག་ལ་སྡུག་བསྔལ་ཡོང་བསྡད་པའི་སྐབས་ལ་སྡུག་བསྔལ་བྲལ་ན་བསམ་པ་གཅིག་དང་སྡུག་བསྔལ་གྱི་རྒྱུ་དེ་དང་བྲལ་ན་བསམ་པ་གཅིག་གཉིས་འདུག་བ། ད་ལྟ་དེ་དགྲ་བཅོམ་པ་དེ་ཚོ་གི་བརྩེ་བ་དེ་སྡུག་བསྔལ་གྱི་རྒྱུ་དེ་དང་བྲལ་ན་བསམ་པའི་བརྩེ་བ་དེ་རེད། རེད་བ། སེམས་ཅན་ལ་ཡང་སྡུག་བསྔལ་བྲལ་ན་བསམ་པ་སྡུག་བསྔལ་ཅིག་གནས་སྐབས་སྡུག་བསྔལ་ཟད་པས་ན་ཡང་ཁོ་ཡང་བསྐྱར་སྡུག་བསྔལ་སྐྱེ་ཡོང་གི་འདུག་སྡུག་བསྔལ་སྐྱེ་ཡ་ག་རེ་ཟེར་ན་རྩ་བ་དེ་ལྷག་བསྡད་དུས་ད་སྡུག་བསྔལ་དེ་ཟད་མ་ཤེས་པ་ཡོང་ཡ་དུས་རྩ་བ་དེ་དང་ཟད་ན་བསམ། རྩ་བ་དེ་དང་བྲལ་ན་བསམ་པའི་གི་བརྩེ་བ་དེ་སྐྱེ་བ་རེད། དེ་དག་ལ་བརྟེན་ནས་སྡུག་བསྔལ། བརྩེ་བ་སྐྱེ་སྟངས་དེ་འདྲས་རེད་ད། བརྩེ་བ་སྐྱེ་སྟངས་དེ་དེ་འདྲས་རེད། སྐྱེས་པ་རེད། ད་ ད་དེ་འདྲ་བའི་དགྲ་བཅོམ་པ་དེ་ཚོའི་གི་རྒྱུད་ཀྱི་བརྩེ་བ་དེ་ཉེས་པ་མེད་པའི་བརྩེ་བ་རེད་ཟེར་དེ་རེད། རང་གི་རྒྱུད་ལ་ཡ་ཆགས་ད་འོག་ལ་ཡ་ཉེས་པ་མེད་པའི་བརྩེ་བ་ཟེར་གྱི་འདུག་སྤྱིར་བཏང་ང་རང་ཚོ་རྒྱུད་ལ་ཡ། ང་རང་ཚོ་སོ་སོ་སྐྱེ་བོ་ཐ་མལ་པ་ལ་སེམས་ཅན་གཅིག་གིས་གང་བརྩེ་བའི་བློ་ཅིག་ཡོད་རེད། དེ་ཆགས་སྡང་དང་འདྲེས་པའི་བརྩེ་བ་དེ་ཡིན་དུས་ཉེས་པ་གི་བརྩེ་བ་དེ་རེད་དོ། ཉེས་པ་དང་འདྲེས་ཡོང་འདུག་ཆགས་སོགས་ཉོན་མོངས་ཀྱིས་འདྲེས་ཡོང་འདུག་ད་ཉན་རང་དགྲ་བཅོམ་པ་ཉན་ཐོས་དགྲ་བཅོམ་པ་དང་ད་དེ་ཚོ་ཡིན་ན་བརྩེ་བ་དེ་ཉེས་མེད་ཀྱི་བརྩེ་བ་ཡིན་གསུངས་ཡོད། ད་དེ་བ་དེ་རེད། གཏི་མུག་ཉེས་པའི་རྩ་བ་སྟེ། དེ་ཡང་སེམས་ཅན་འཛིན་པ་ཡིན། དེ་མེད་ཉེས་སྤྱོད་ལས་འཕྲོས་མིན། དེས་ན་བརྩེ་བ་ཉེས་མེད་འདོད། བྱས་ཙང་དགྲ་བཅོམ་པ་དེ་ཚོ་ལ་ཡང་བརྩེ་བ་དེ་དཔེ་དེ་རྒྱུ་མཚན་མང་པོ་ཅིག་བཏང་བྱས་ནས་རེད་བ། མང་པོ་ཅིག་བསྟེན་ན་དེ་ནས་གོམས་བསྡད་པའི་གི་བརྩེ་བ་ཡིན་པ་ཡིན་དུས་ད་གཞན་ལ་ཁྲོ་བའི་བློ་དེ་ཡོང་ཡ་ཡོད་མ་རེད། རེད་བ། གཞན་ལ་ཁྲོ་བའི་བློ་མེད་པའི་རྒྱུ་མཚན་གང་། ཉོན་མོངས་ཀྱི་ཁྲོ་བའི་བློ་དེ་སྤངས་ཚར་བ། ཁོང་ཁྲོ་སྤངས་ཚར་བ་ཡིན་དུས་ག་ལ་བརྩེ་བ་དེ་ཡང་དག་པའི་བརྩེ་བ་རེད། ཉེས་མེད་ཀྱི་བརྩེ་བ་རེད་ཟེར་གྱི་རེད་བ། གཏི་མུག་ཉེས་པའི་རྩ་བ་ཟེར། གཏི་མུག་ཡོད་ཡིན་ན། གཏི་མུག་ཟེར་དེ། ཕྱིན་ཅི་ལོག་གཏི་མུག་དེ་ཡོད་པ་ཡིན་ན། བརྩེ་བ་འདྲ་བོ་ཡོད་པ་ཡིན་ན་དེ་ཉེས་པའི་རྩ་བ་རེད་ཟེར། ད་ཉེས་པ་རེད་བ། གཏི་མུག་གི་རྒྱུ་བྱས་ནས་ད་ཆགས་སྡང་འདྲེས་ནས་བརྩེ་བ་སྐྱེ་ཡོང་དུས་ག་ལ་བརྩེ་བ་དེ་ད་སོ་སོ་སྐྱེ་བོ་བརྩེ་བ་དེ་ཆགས་སྡང་དང་འདྲེས་པའི་བརྩེ་བ་ཡིན་ཙང་ཉེས་མེད་ཀྱི་བརྩེ་བ་ག་རེ་ཟེར། ཉེས་པ་ཡོད་པའི་བརྩེ་བ་དེ་ཆགས་བསྡད་ཡོད་རེད། ད་དེ་གཏི་མུག་དེ་ག་རེ་འཛིན་དགོས་རེད་ཟེར་ན། གཏི་མུག་དེ་གིས་སེམས་ཅན་ག་འདྲས་འཛིན་དགོས་རེད་ར། གཏི་མུག་དེ་ཉིད་ཀྱིས། གཏི་མུག་ཟེར་དུས་ག་ལ་བདག་དང་བདག་གི་བ་རང་རྐྱ་བ་རེད་བ། བདག་བདག་གི་བ་ཕུང་པོ་རང་རྐྱ་བ་གྲུབ་པ་འཛིན་པའི་བློ་ཆགས་བསྡད་ཡོད་རེད། བདག་དང་ཕུང་པོ་རང་རྐྱ་བ་འཛིན་པའི་བློ་དེ་ཆགས་བསྡད་དུས་ག་ལ་དེའི་དབང་གིས་ཆགས་སོགས་དང་ཆགས་སོགས་སྐྱེ་གི་ཡོད་རེད། ཆགས་སོགས་སྐྱེས་པའི་དབང་གིས་རང་ཕྱོགས་ཀྱི་ཡུལ་ལ་ཡང་ཆགས་པའི་བློ་དེ་བརྩེ་བའི་བློ་དེ་ད་ཉེས་པ་དང་འདྲེས་ཡོང་གི་འདུག་བ། ཆགས་པའི་བརྩེ་བ་ཆགས་བསྡད་འདུག་བ། དགྲ་བཅོམ་པ་དེ་ཚོ་ལ་དེ་མེད་པ་རེད། གཏི་མུག་གི་བློ་དེ་མེད་པ་རེད། རེད་བ། གཏི་མུག་སྤངས་ཚར་རེད། ཁྲོ་བ་སྤངས་ཚར་རེད། སྤངས་ཚར་བ་ཡིན་དུས་སེམས་ཅན་ལ་བརྩེ་བའི་བློ་དེ་ད་དེ་འདི་རེད། ག་རེ་ཟེར་བ་རེད། སེམས་ཅན་བརྩེ་བའི་དོན་ཉེས་མེད་ཀྱི་བརྩེ་བ་ཡིན། ད་དེ་འགྲེལ་པ་ཀློག་པའི་ནང་འདྲ་གསུངས་འདུག་དགྲ་བཅོམ་པ་ཆོས་ཅན། ཉེས་པའི་རྒྱུད་ལ་ཁོང་ཁྲོ་སྐྱེ་བ་མིན་ཏེ། ད་དགྲ་བཅོམ་པ་དེ་ཚོ་ལ་ཉེས་པའི་རྒྱུད་ལ་དེ་ནི་ཁོང་ཁྲོ་སྐྱེ་ཡ་ཡོད་མ་རེད། ཉེས་པ་ཟེར་དེ་རྩ་བ་དེ་རེད་བ། རྩ་བ་དེ། རྩ་བ་གཏི་མུག་དེ་རེད་བ། འོ་ཉེས་པའི་རྩ་བ་ག་རེ་ཟེར་དེ། ཉེས་པའི་རྒྱུ་ལས། ཉེས་པ་ཟེར་དུས་གང་ལ་ཁོང་ཁྲོ་དེ་བྱས་རེད་བ། རྒྱུ་ག་ཟེར་དུས་གཏི་མུག་དེ་བྱས། གཏི་མུག་རྒྱུ་ལས་ཉེས་པའི་གི་ཁོང་ཁྲོ་སྐྱེ་བ་མིན་ཏེ། ད་ཁོང་ཁྲོ་སྐྱེ་བ་ཡོད་མ་རེད། བདག་འཛིན་དེ་ཅུང་ཟད་ཀྱང་མེད་པའི་ཕྱིར་རེད་བ། བདག་འཛིན་དེ་ཁོང་ཁྲོ་གི་རྒྱུ་ཆགས་བསྡད་ཡོད་རེད། ཁོང་ཁྲོ་དེ་བདག་འཛིན་གྱི་ཉེས་པ་ཆགས་ཡོད་རེད་བ། ཉེས་པ་ཆགས་ཡོད་རེད། དེ་ཡིན་དུས་ག་ལ་ཉེས་པའི་རྩ་བ་དེ། ཉེས་པའི་རྒྱུ་ལ་ཁོང་ཁྲོ་སྐྱེ་བ་མིན་ཏེ། བདག་འཛིན་ཅུང་ཟད་ཀྱང་མེད་པའི་ཕྱིར་རེད་ཟེར། དེ་འདྲ་ཡིན་ཙང་གཏི་མུག་ཆགས་སོགས་ཉེས་པའི་རྩ་བ་ཡིན་ཏེ་ཟེར། ཏག་ཏག་རེད་བ། གཏི་མུག་དེ་འདོད་ཆགས་ཞེ་སྡང་ཞེ་སྡང་གང་ད་ཉོན་མོངས་རིགས་གང་གའི་གི་རྩ་བ་འདྲ་བོ་དེ་གཏི་མུག་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་གཏི་མུག་དེ་ག་འདྲ་ཅིག་རེད་ལབ་པ་ཡིན་ན། ངོ་བོ་དེ་གཏི་མུག་ཟེར་ཡ་དེ་བདག་དང་བདག་གི་བ་རང་རྐྱ་བ་གྲུབ་པ་འཛིན་པའི་འཛིན་པ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དགྲ་བཅོམ་པ་རྒྱུད་ལ་དགྲ་བཅོམ་པ་དེའི་རྒྱུད་ལ་བདག་དང་བདག་གི་བ་རང་རྐྱ་ཐུབ་པའི་རང་རྐྱ་བ་གྲུབ་པ་འཛིན་པའི་འཛིན་པ་དེ་སྤངས་པ་ཡིན་དུས། དེ་ནི་ཁྱོད་ཀྱི་རྒྱུད་ཀྱི་བརྩེ་བ་དེ། ད་དགྲ་བཅོམ་པའི་རྒྱུད་ཀྱི་བརྩེ་བ་དེ་ཉེས་མེད་ཀྱི་བརྩེ་བ་རེད། ཉེས་མེད་ཀྱི་བརྩེ་བ། ཉོན་མོངས་ཀྱི་ཉེས་མེད་ཀྱི་བརྩེ་བ་ཡིན་པའི་རྒྱུ་མཚན་ག་རེ་ལབ་ན། ཉེས་མེད་ཀྱི་བརྩེ་བ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཉོན་མོངས་མཐའ་དག་སྤངས་པ་རེད། ད་བདག་འཛིན་མ་རིག་པའི་རྩ་བར་གྱུར་པའི་ཆགས་སོགས་ཉོན་མོངས་སྤངས་པ་ཡིན་ཙང་ཉེས་མེད་ཀྱི་བརྩེ་བ། ཉེས་མེད་ཀྱི་བརྩེ་བ་རེད། ཉེས་པ་མེད་པའི་བརྩེ་བ། དེ་ཡིན་དུས་ཉེས་པའི་བརྩེ་བ་དང་ཉེས་མེད་ཀྱི་བརྩེ་བ་ལབ་དུས། ཉེས་པའི་བརྩེ་བ་ཟེར་དུས་ཉེས་པ་དེ་ཆགས་པ་དང་ཞེ་སྡང་གཉིས་དེ་ཉེས་པ་རེད། སུའི་ཉེས་པ་རེད་ལབ་ན་བདག་འཛིན་གྱི་ཉེས་པ་རེད། དེ་གི་བདག་འཛིན་གྱི་དབང་བྱས་ནས་ཆགས་པ་སྐྱེས། ཆགས་པ་ལ་བརྟེན་ནས་བརྩེ་བ་སླེབས་ཡ་ཅིག་ཡོད་རེད་བ། ད་ང་རང་ཚོ་སོ་སོ་སྐྱེ་བོ་བརྩེ་བ་སླེབས་ཡ་ཅིག་འདུག་འོ་དེ་བརྩེ་བ་དེ་ཆགས་པའི་གི་ཆགས་པ་དང་འདྲེས་པ་ཡིན་ཙང་ཉེས་པའི་བརྩེ་བ། འདི་བརྩེ་བ་ཡང་དག་པ་ཆགས་ཡོད་མ་རེད་བ། ད་དགྲ་བཅོམ་པ་དེ་ཚོ་ཉོན་མོངས་སྤངས་ཚར་རེད། དེ་ནས་བརྩེ་བ་ཡོད་རེད། བརྩེ་བ་ཡོད་སྟངས་དེ་ཡང་གཅིག་གིས་རང་ཉིད་སློབ་པའི་སྐབས་ལ་ཡང་གོམས་བྱས་པས། དེ་ནས་མཐར་རང་ཉིད་ཀྱི་སྤངས་པ་ཡོན་ཏན་རྫོགས་ཚར་བའི་རྗེས་ལ། དེ་ནས་ཕར་སེམས་ཅན་ལ་ཡང་བརྩེ་བ་སླེབས་ཀྱི་ཡོད་རེད་བ། བརྩེ་བ་ག་འདྲ་སླེབས་ནས་སྡུག་བསྔལ་དེ་འདོད་ཀྱི་ཡོད་མ་རེད། ད་སྡུག་བསྔལ་རྒྱུ་དེ་བྲལ་གྱི་མི་འདུག་སྡུག་བསྔལ་རྒྱུ་དང་འགལ་བའི་བློ་དེ་སྐྱེ་གི་མི་འདུག་སྡུག་བསྔལ་གྱི་རྒྱུ་དེ་དང་འགལ་བའི་བློ་མ་སྐྱེས་པ་ཡིན་དུས་སྡུག་བསྔལ་རྫོགས་མཐའ་མེད་པ་ཆགས་ཀྱི་རེད། དགོངས་ནས་སྡུག་བསྔལ་གྱི་རྒྱུ་དེ་དང་བྲལ་ན་བསམ་པའི་བརྩེ་བ་སླེབས་ཡོང་དུས། ད་བརྩེ་བ་དེ་ཡང་དག་པའི་བརྩེ་བ་རེད་བ། ཉེས་པ་མེད་པའི་བརྩེ་བ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ང་ཚོ་ད་ག་རེ་ཟེར་བ་རེད། ཚད་མ་རྣམ་འགྲེལ་ཚིག་ཁོ་རང་རེད་བ། དེ་ཡིན་བ། ཆགས་སོགས་ཉོན་མོངས་ག་རེ་ཟེར། བྱམས་སོགས་རྨོངས་དང་འགལ་མིན་ཕྱིར། ཤིན་ཏུ་ཉེས་པ་ཚར་གཅོད་མིན་ཟེར་གྱི་བ། བྱམས་སོགས་རྨོངས་དང་འགལ་མིན་ཕྱིར། བྱམས་སོགས་བྱམས་པ་དང་སྙིང་རྗེ་ཟེར་ཡ་དེ་རྨོངས་པ་མ་རིག་པ་དེ་དང་འགལ་བའི་བློ་ཅིག་མ་རེད། མེད་བློ་མ་ཡིན་ཏེ། ཆགས་སོགས་ཉོན་མོངས་ག་རེ་ཟེར། བྱམས་སོགས་རྨོངས་དང་འགལ་མིན་ཕྱིར། ཤིན་ཏུ་ཉེས་པ་ཟེར་དུས། ཤིན་ཏུ་ཉེས་པ་ཟེར་དུས་ག་རེ་ཉེས་པ་ལབ་དུས་ག་ལ་ཆགས་སོགས་ཉོན་མོངས་དེ། ཆགས་སོགས་ཉེས་པ་དེ་སུའི་ཉེས་པ་རེད། རྨོངས་པ་མ་རིག་པའི་ཉེས་པ་རེད། རེད་བ། རྨོངས་པ་མ་རིག་པའི་ཉེས་པ། རྨོངས་པ་མ་རིག་པའི་ཉེས་པ་དེ། བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ་ཚར་གཅོད་མིན་གསུངས་འདུག་ད་བྱམས་པ་དང་སྙིང་རྗེ་བསྒོམས་པ་ལ་བརྟེན་ནས་ཆགས་སོགས་ཀྱི་རྩ་བ་མ་རིག་པ་དེ་གི་ཉེས་པ་ཆགས་སོགས་གཉིས་པོ་དེ་རྩ་བ་ཉིད་ནས་གཞོམ་ཐུབ་ཀྱི་མ་རེད་ཟེར་ལ་རེད་བ། ད་རྩ་བ་ནས་གཞོམ་པར་བྱེད་པ་ལ་དེ་གི་རྩ་བ་མ་རིག་པ་དེ་གི་འཛིན་སྟངས་འགལ་བའི་བློ་གཅིག་རང་གི་རྒྱུད་ལ་མ་སྐྱེས་པ་ཡིན་ན་ཉོན་མོངས་རྩ་བ་ཉིད་ནས་བྲལ་ཐུབ་ས་མ་རེད་དགོངས་ནས། ད་དེ་ཚོ་དང་བྲལ་ན་བསམ་པའི་གི་ད་བརྩེ་བ་དེ་དགྲ་བཅོམ་པའི་རྒྱུད་ལ་བརྩེ་བ་ཡོད་རེད། དེ་བརྩེ་བ་ཡོད་རེད། དེ་བརྩེ་བ་ཡོད་ཙང་དེའི་བརྩེ་བ་དེ་ཉེས་དམིགས་ཀྱི་བརྩེ་བ་རེད། ཉེས་པ་མི་འགྱུར་གྱི་བརྩེ་བ་རེད། ཨོ་ད་རྩ་བ་དེ་བར་དུ་བཞག་པ་རེད་བ། རྩ་བ་དེ་ཚིགས་བཅད་བྱས་པས་ན་ད་བརྒྱ་དང་ག་བ་འགྲོ་སོང་ཟེར་ན། 168། ཨོ་དེ་བར་དུ་བཞག་པ།